ད་ཐོག་མ་དེ་ལ་ང་ཚོའི་དེ་རིང་གཏམ་བཤད་ཀྱི་ལས་རིམ་དེ་ལ་ཨ་ནི་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་ཕྱི་དྲིལ་གྱི་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་མཆོག་རེད། ད་ནང་བཞིན་ང་ཚོའི་གཏམ་བཤད་པ་ཨ་ནི་ས་རཱ་མཐོ་སློབ་ཀྱི་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས། ད་ནང་བཞིན་གྱི་ཕྱི་དྲིལ་དྲུང་པ་སྐུ་ངོ་ལེགས་བཤད་ལགས་གཙོས་པའི་ཨ་ནི་ལས་རིགས་གསན་གཟིགས་གནང་ག་ཕེབས་མཁན་གྱི་ད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རེད། ད་ནང་བཞིན་གྱི་གསར་འགོད་པ་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ཐོག་མ་དེ་ལ་ད་ད་ལྟ་པཎ་ཆེན་རིན་པོ་ཆེ་ད་དེ་རིང་བརྩིས་པ་ཡིན་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་མཆོག་དགུང་གྲངས་36ལ་ཕེབས་ཀྱི་ཡོད་རེད། ཨ་ནི་དེའི་གི་ད་ལྟ་ང་ཚོའི་གཏམ་བཤད་ཀྱི་ལས་རིམ་འདིའི་གི་ཐོག་ལ་ངེད་ཀྱི་ལོ་རྒྱུས་མ་བཟོས་ན་ལས་རིམ་འདིའི་ཐོག་ལ་རོབ་ཅིག་ཞུས་པ་ཡིན་ན། ད་སྤྱིར་བཏང་ལོ་འཆར་ཅན་ལ་ང་ཚོའི་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཡིན་ནའི་རེད། ད་ནང་བཞིན་གྱི་གར་སོང་ཆ་མེད་ཕྱིན་པའི་ཨ་ནི་དུས་དྲན་སྲུང་བརྩིའི་སྐབས་ལ་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོའི་གི་བསྒྲགས་གཏམ་སྤེལ་ཡ་དང་། ད་ནང་བཞིན་གྱི་ལས་འགུལ་ར། ལས་འགུལ་སྤེལ་ཡ་དང་དེ་ཚང་མ་ང་ཚོས་གནང་བསྡད་ཡོད་རེད། ད་དེའི་ལས་གལ་ཆེ་ཅིག་ང་ཚོ་ལོ་ལྔ་རེའི་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན། པཎ་ཆེན་རིན་པོ་ཆེ་འཁྲུངས་སྐར་དགུང་ལོ་25ཕེབས་པའི་འཁྲུངས་སྐར་རེད། ད་ནང་བཞིན་གྱི་དགུང་ལོ་30ཕེབས་པའི་འཁྲུངས་སྐར་རེད། ད་དེ་དང་གཞིར་བཟུང་གིས་ད་གར་སོང་ཆ་མེད་ཕྱིན་བྱས་ལོ་25། དེ་ནས་ལོ་30འཁོར་བ་དེ་འདྲའི་དུས་དྲན་སྲུང་བརྩིའི་སྐབས་ལ་ང་ཚོས་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་འབྲེལ་གྱི་མཛད་སྒོ་ཚོགས་ཡ་དང་དེ་འདྲའི་གི་ང་ཚོའི་ལམ་སྲོལ་ཡོད་རེད། ད་དེའི་གི་རྐྱེན་པས་ནི་ཟླ་ཉིན་ལོ་ཆ་བཞག་པ་ཡིན་ན་པཎ་ཆེན་རིན་པོ་ཆེ་དགུང་གྲངས་35ལ་ཕེབས་པའི་སྐབས་སུ་ང་ཚོའི་གི་གཙུག་ལག་ཁང་ལ་ཨ་ནི་མཛད་སྒོ་ཆེན་པོ་ཅིག་ཚོགས་གནང་ཡོད་རེད། དེ་རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད། དེའི་སྐབས་སུ་ང་ཚོའི་གི་ད་ཧི་མ་ལ་ཡ་གི་ནང་པའི་གི་ག་ཞུ་རེད། ང་ཚོའི་religious leaders ཞུ་ར། ཁོ་རང་ཚོས་ཕེབས་བྱས་ཨ་ནི་དེ་ནས་བསྒྲགས་གཏམ་བཞག་ཡ་དང་སི་ཊེ་ཊི་མེན་ཊི་བཞག་ཡ་དང་དེ་འདྲས་ཞིག་མང་པོ་ཞིག་གནང་ཡོད་རེད། དེ་གཞིར་བཟུང་གིས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཕྱིན་བྱས་ལོ་25། 2020ལ་ནི་ང་ཚོའི་གི་རྒྱལ་སྤྱིའི་གི་ད་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོད་རེད། འདི་དེ་གཙོ་བོ་ང་ཚོའི་དྲིལ་བསྒྲགས་ལས་ཁུངས་བྱས། དེ་ནས་དྲིལ་བསྒྲགས་ལས་ཁུངས་ཀྱི་ཁྱབ་ཁོངས་ད་ང་ཚོའི་དོན་གཅོད་ཁག་ཡོད་ར། རྒྱལ་སྤྱིའི་ནང་ལོགས་ལ་དོན་གཅོད་ཁག་བརྒྱུད་བྱས་ནི་ང་ཚོའི་གི་ད་ག་ཚོད་རྒྱལ་སྤྱིའི་གི་གཞུང་ཡིན་ན་རེད། གཞུང་ཚབ་རེད། ད་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། འགྲོ་བ་མིའི་ཐོབ་ཐང་རྩོད་མཁན་གྱི་ད་ག་ཞུ་རང་ཚོའི་human rights activist རེད། ཁོང་ཚོ་ཚང་མང་པོ་ཅིག་ལ་ང་ཚོས་འབྲེལ་བ་བྱས་བྱས། ཨ་ནི་ཁོ་རང་ཚོའི་ངོས་ནས་ནི་པཎ་ཆེན་རིན་པོ་ཆེ་ད་ག་ཞུ་རེད། གང་མགྱོགས་མགྱོགས་ད་རྒྱ་ནག་གཞུང་ལ་ཡིན་གཅིག་མིན་གཅིག་གློད་དགོས་ཡོད་བྱས་བྱས་ང་ཚོས་བསྒྲགས་གཏམ་མང་པོ་ཅིག་སྤེལ་ཡོད་རེད། ད་དེ་འདྲའི་གི་ལས་རིམ་བརྒྱུད་བྱས་ནི་ང་ཚོས་དེ་རིང་འདི་ད་ད་ལོ་ང་ཚོས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཕྱིན་བྱས་ལོ་30འཁོར་གྱི་ཡོད་རེད། ད་རེས་ཕྱི་ཟླ་5པའི་ཚེས་17ལ། ད་འདི་དང་སྟབས་བསྟུན་བྱས་ང་ཚོའི་གི་ད་རིང་ནས་འགོ་འཛུགས་བྱས། ད་རིང་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་འཁེལ་བསྡད་ཡོད་རེད། ད་དེ་རིང་ནས་བྱས་བྱས་ཨ་ནི་ཏ་རིག་15བར་དུ་ང་ཚོའི་གི་ད་ཟླ་བ་གཅིག་མིན་ཙམ་ཅིག་ལ་ང་ཚོའི་གི་ལས་འགུལ་མང་པོ་ཅིག་གོ་སྒྲིག་ཞུས་ཡོད། ད་འདི་ང་ཚོའི་ལས་རིམ་དང་པོ་དེ་ཆགས་ཀྱི་འདུག་ད་རེས་འདི། ད་ནི་ལས་རིམ་གྱི་ད་ཆགས་སྟངས་འདི་དེ་འདྲ་རུ་བྱས། ད་དེ་ནས་ངེད་ཀྱི་སྐུ་ངོ་ང་ཚོའི་གི་ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་མཆོག་ལ་ནི་དུས་དྲན་འདིའི་ཐོག་ལ་ད་བཀའ་སློབ་གསུང་བཤད་གནང་རྒྱུ་ཞུ་ཡ་ཡིན། སྐུ་ངོ། ད་དེ་རིང་ང་ཚོ་དེ་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་བྱས་བྱས་ན་ནི། ད་གར་སོང་ཆ་མེད་དུ་གྱུར་ཕྱིན་ད་ལོ་ངོ་30དུ་ཆགས་འགྲོ་གི་ཡོད་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ཨ་ནི་དེ་རིང་བརྩིས་ཕྱིན་ཟླ་བ་གཅིག་རིང་ག་ལ་ཡང་ང་ཚོས་གཏམ་བཤད་ཀྱི་ལས་རིམ་དང་། ཨ་ནི་ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་རེད། ད་ནི་སྐུ་གོང་མ་དང་འབྲེལ་བ་ཡོད་པའི་ང་ཚོའི་བརྙན་ཐུང་ཟེར་ནས་མི་འདུག་དེ་འདྲའི་ཅིག་ཡང་ང་ཚོ་སྟོན་ཡ་གོ་སྒྲིག་བྱེད་བཞིན། ད་བདུན་ཕྲག་རེ་ལ་ལས་རིམ་མ་སོ་ཐེངས་གཉིས་གཉིས་ང་ཚོ་གོ་སྒྲིག་ཞུ་ཡ་གི་འདུག་བང་ཞིག་བསྒྲིགས་ཡོད། ཨ་ནི་དེ་རིང་དེ་ལས་རིམ་གྱི་ཐོག་མ་གི་ད་ང་ཚོ་ཐོག་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེའི་ཐོག་ལ་གསུང་བཤད་གནང་མཁན་ཨ་ནི་ང་ཚོ་དེ་རྒན་སྟོབས་ལགས་འདུག་ཆིབས་བསྒྱུར་གནང་རོགས་བྱེད་ཟེར་ང་ཚོ་གདན་འདྲེན་ཞུས་པ་རེད། ནང་བཞིན་ཨ་ནི་གདན་འདྲེན་ཞུས་པ་ནང་བཞིན་ཕེབས་པ་དེ་ལ་ངས་ཕྱི་དྲིལ་ལས་ཁུངས་ཚབ་བྱས་སྙིང་ཐག་པ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་པཎ་ཆེན་རིན་པོ་ཆེའི་སྐོར་ལ་རྣམ་པ་ཚོ་ང་རང་ཚོ་རེད། སྤྱིར་བཏང་རྒྱལ་སྤྱིའི་ནང་ལ་གང་ལ་གང་འཚམ་གྱིས་མ་མཁྱེན་པ་ཡོད་མ་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་མཆོག་ཡིན་ན་ཨ་ནི་དགུང་ལོ་5ནས་བྱས་བྱས་ནས་གང་ལྟར་ད་བཙན་ཁྲིད་བྱས་བྱས་ནས་ད་ད་ལྟ་བར་དུ་ད་ད་ལྟ་དགུང་ལོ་36ལ་ཕེབས་འགྲོ་གི་ཡོད་རེད། ཡིན་ནའི་ད་ག་པར་ཡོད་མེད་དང་ག་འདྲས་ཡོད་མེད་དང་ཨ་ནི་ཕྱོགས་གཅིག་བསམ་བཏང་བ་ཡིན་ན་ཕལ་ཆེར་ང་ཚོ་ད་སྐུ་འཚོ་བཞུགས་ཡོད་མེད་ཀྱི་གནས་སྟངས་འདྲ་པོ་ཅིག་ཡིན་ན་མེད་ན་ཟེར་གྱི་དྲི་བ་བཏང་བ་ཡིན་ན་མ་ཤོར་བ་གང་ཡང་མེད་པ་ཅིག་དེ་འདྲའི་གནས་སྟངས་ད་འུ་ཐུག་པོ་ཅིག་ལ་འདུག་ག་བྱེད་བཞིན་རེད་པ། འདི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་རྒྱལ་སྤྱིའི་ནང་ལ་རེད། ད་ག་ནང་བཞིན་ གོ་སྐབས་ག་འདྲས་བྱུང་བ་ཡིན་ནའི་ང་ཚོ་འདི་ཚོ་སྐོར་ལ་ཡ་གླེང་སློང་བྱེད་ཀྱི་ཡོད་རེད་དེ། ད་རྒྱལ་སྤྱིའི་ནང་གི་སྒྲིག་འཛུགས་མ་སོང་ཚད་མཐོ་ཤོས་དེ་མཉམ་འབྲེལ་རྒྱལ་ཚོགས་ཆགས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ད་95ནས་བྱས་ནས་རབ་དང་རིམ་པ་ལ་ཡ་ང་ཚོ་ཞུ་གཏུག་བྱས་ཡོད་རེད། གླེང་སློང་བྱས་ཡོད་རེད། དེ་གི་ནང་ལ་རྒྱ་ནག་གཞུང་ལ་ཡ་གནོན་ཤུགས་མ་སྤྲད་པ་དེ་འདྲ་བྱུང་ཡོད་མ་རེད་དེ། སྤྲད་པའི་སྐབས་ལ་ཡ་ག་དུས་ཡིན་པ་ནས་ང་ཚོ་ལན་ཡག་པོ་ཅིག་རྒྱུན་འབྱོར་གི་ཡོད་མ་རེད། སྐབས་རེ་ཨ་ནི་ཅིག་གི་ད་ལྟ་ཕྱི་ལོགས་མི་དེ་འདྲ་ལ་ཐུག་ཡག་གི་འདོད་པ་མི་འདུག་ཟེར་མཁན་བཟོ་འདྲ་དང་། སྐབས་རེ་ཡང་ད་ཁོ་རང་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཡ་ཨ་ནི་འབྲེལ་བ་བྱས་ན་ཡོང་གི་མི་འདུག་འབྲེལ་བ་བྱས་ན་ཆོག་གི་མི་འདུག་ཟེར་འདྲ་བོ། གང་ལྟར་ལན་དངོས་གནས་ཅིག་གི་དོན་དང་ལྡན་པའི་ལན་ཅིག་ད་ལྟ་བར་དུ་ང་ཚོ་སུ་གང་ལ་རག་གི་ཡོད་མ་རེད། ང་ཚོ་ད་ཕར་བཞག་ཞུ། རྒྱལ་སྤྱིའི་གི་ད་འགྲོ་བ་མིའི་ཐོབ་ཐང་དང་རེད་པ། དེ་གའི་གི་ཐོག་ལ་ཡ་ཅིག་སྟངས་འཛིན་དང་དམ་དོན་བྱེད་དེ་ཡིན། དེ་གའི་ཐོག་ལ་ཡིན་ན་ད་ལྟ་བར་ལན་གང་འབྱོར་གི་ཡོད་མ་རེད། ད་འདི་ཡང་ད་པཎ་ཆེན་རིན་པོ་ཆེ་ངའི་བསམ་བློ་ལ་ཡ་དཔེར་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ཆ་བཞག་པ་ཡིན་ན་རེད་པ། རྒྱ་མིའི་བྱེད་སྟངས་འདི་ད་ང་ཚོ་རྒྱ་མིའི་བྱེད་སྟངས་འདི་ཚང་མས་མཁྱེན་གྱི་ཡོད་རེད། གང་ལྟར་ཁོ་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད་དང་དངོས་གནས་རེད་པ། ལས་རྒྱུ་འབྲས་བརྩི་མཁན་དང་འདི་འདྲའི་མིན་པ་དེ་ཁོ་ཡོངས་གྲགས་རེད། ལྷག་པར་དུ་ད་པཎ་ཆེན་རིན་པོ་ཆེ་ལྟ་བུ་ཞིག་སྐུ་མཚོན་པ་ཡིན་ན་རེད་པ། དངོས་གནས་མི་ཡིན་པའི་འགྲོ་བ་མི་ཡིན་པའི་གི་ད་ཆ་ནས་ད་པཎ་ཆེན་རིན་པོ་ཆེ་རྫུན་མ་གཅིག་ཟེར་ན་མི་འདུག་པཎ་ཆེན་རིན་པོ་ཆེ་རྒྱ་ནག་ཁོ་རང་ཚོ་གིས་བསྐོས་བཞག་རྒྱུ་པཎ་ཆེན་རིན་པོ་ཆེ་གཅིག་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ངོ་མ་གང་ལྟར་ད་གཉིས་ཆ་ད་དགུང་ལོ་འདྲ་པོ་འདྲ་པོ་ཅིག་ཡིན་གྱི་རེད་པ། འགྲོ་བ་མི་ཡིན་པའི་ཆ་ནས་མི་གཉིས་ཀྱི་རེད་པ། ད་མི་ཚེ་ཨ་ནི་ད་གང་ལྟར་འཕྲོ་བརླག་བཏང་པ་དང་གཅིག་པ་རེད་པ། གཅིག་ད་ལན་ད་གང་ལྟར་མི་བཙུགས་བཞག་རྒྱུ་དང་ཁོ་ཚོའི་གི་དབང་སྒྱུར་འོག་དང་ཁོ་ཚོའི་བཀོད་ཇུས་འོག་ལ་འགྲོ་ཡ་ཅིག་མ་གཏོགས་གལ་ཡོད་མ་རེད། གཅིག་ལན་ད་དངོས་ཡོད་པཎ་ཆེན་རིན་པོ་ཆེ་ངོ་མ་ཡིན་པ་དེ་ལ་ནི་སློབ་སྦྱོང་མཐུན་རྐྱེན་ཡོད་དམ་མེད་དང་། ད་ལྟ་སྐུ་འཚོ་བཞུགས་ཡོད་དམ་མེད་དང་། གནས་སྟངས་ག་འདྲའི་ཞིག་འོག་ལ་བཞུགས་ཡོད་དམ་མེད་དང་། ད་གང་ལྟར་འགྲོ་བ་མི་ཡིན་པའི་ཆ་ནས་ཡང་མི་གཉིས་ཀྱི་མི་ཚེ་ད་གང་ལྟར་རྒྱ་ནག་གཞུང་གིས་འཕྲོ་བརླག་བཏང་པ་དེ་དངོས་ཡོད་གནས་སྟངས་འདྲ་པོ་ཞིག་ངས་འདི་ངོས་འཛིན་ཞུ་གི་ཡོད་རེད་པ། བྱེད་དུས་ག་ལ་ཡ་ད་དེ་རིང་ང་ཚོ་དེ་ཅིག་ལས་རིམ་ཞིག་འདུག་བང་བསྒྲིགས་པ་རེད། པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་སྲུང་བརྩི་ཞུ་ཡ་དང་མཉམ་དུ་ལས་ད་གིན་ངས་ངོ་སྤྲོད་ཞུས་པ་ནང་བཞིན་ཟླ་བ་གཅིག་རིང་ག་ལ་ཡ་ཨ་ནི་ང་ཚོ་ད་ལྟ་ཚེས་17 ད་15བར་དུ་ཡ་ཨ་ནི་ང་ཚོའི་གི་ལས་རིམ་ཁག་ད་གསུམ་བཞི་ཞིག་འདུག་གོ་སྒྲིག་ཞུ་གི་ཡོད་རེད། དེའི་ཐོག་ལ་མཉམ་ཞུགས་གནང་པ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ང་རང་ཚོའི་སྤྱི་ཚོགས་ཙམ་མ་ཡིན་པའི་ད་ང་ཚོ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་པ་ནི་རེད། ཡང་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་གཅིག་ནས་ཡ་པཎ་ཆེན་རིན་པོ་ཆེའི་སྐོར་རེད། ཨ་ནི་བོད་ནང་གི་ཡ་གཅིག་ང་ཚོ་ཆབ་སྲིད་བཙོན་པ་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། དེ་གའི་ཐོག་ལ་ཡ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་ཡ་ལས་འགུལ་སྤེལ་གྱི་ཡོད་རེད། ད་ནང་བཞིན་སྒྲིག་འཛུགས་ཐོག་ནས་ལས་འགུལ་སྤེལ་གྱི་ཡོད་རེད། ཚང་མས་ཀྱི་ང་ཚོའི་གི་བསྙབ་ས་དང་ང་ཚོའི་གི་ད་ལྟ་གཅིག་ལས་འགུལ་སྤེལ་ས་དེ་ཕྱི་ལོགས་མི་ཡིན་འདུག་ག་ལ། ད་ང་ཚོ་གང་རྒྱ་ཆེ་ཆེ་འདྲ་བོ་ཅིག་དང་རེད་པ། དངོས་ཡོད་གནས་སྟངས་དེ་འཛམ་བུ་གླིང་གིས་མཁྱེན་པ་བཟོ་དགོས་ཡ་དེ་མུ་མཐུད་ནས་ང་ཚོ་འབད་བརྩོན་བྱེད་དགོས་ཡ་ཅིག་རེད། ལྷག་པར་དུ་ད་ང་ཚོ་སྤྱི་བཏང་བོད་པའི་གནད་དོན་འདྲ་བོ་ཆ་བཞག་པ་ཡིན་ན་གི་དཔེར་ན་རྒྱ་གར་འདྲ་བོ་ཅིག་དཔེ་མཚོན་ཞུས་པ་ཡིན་ན་རེད་པ། ང་ཚོ་འདིར་སླེབས་ཕྱིན་ད་ལོ་60ཟ་མ་ཟིན་ཞིག་འགྲོ་གི་ཡོད་རེད། རེད་དེ་རྒྱ་གར་ནང་ལ་ཡང་ད་ལྟའི་བོད་པའི་གནད་དོན་སྐོར་ལ་མི་ཤེས་མཁན། ཨ་ནི་བོད་པའི་རྩ་དོན་སྐོར་ལ་མི་ཤེས་མཁན། བོད་པའི་སྐོར་ལ་བོད་པའི་ཆོས་དང་རིག་གཞུང་སྐོར་ལ་མི་ཤེས་མཁན། ད་མི་དཀྱུས་མ་ནང་ལ་ད་ཨ་ཅང་ཅང་རེད་པ། མི་དངོས་གནས་སློབ་སྦྱོང་ཡོད་ནང་ལ་ཡང་ད་ལྟའི་གི་ང་ཚོ་སྙོབ་ས་དཔེ་ཁོ་ར་ཞེ་པོ་ཅིག་མང་པོ་ལྷག་བསྡད་ཡོད་གནས་སྟངས་ཡོང་གི་འདུག་བ། ང་ཚང་མའི་ཉམས་མྱོང་ལ་ཡོད་རེད། བྱེད་དུས་ད་འདི་ང་ཚོའི་གང་ལྟར་རེ་བ་འདི་ང་ཚོ་མ་བརླག་པ་ཐོག་ནས་སྐུ་མདུན་ག་དུས་བཀའ་གནང་ཡ་དེ་རེད། ང་ཚོ་ཨིན་ཇི་ནང་ལ་ཡིན་ཅིག་ག་རེ་བ་དེ་བཟང་ས་རྒྱག་དགོས་རེད། གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་ཟེར་ནང་བཞིན་བྱེད་བཞིན་ང་ཚོའི་གི་ད་གང་འཐབ་རྩོད་དེ་མུ་མཐུད་གནས་དགོས་ཡོད་དུས་ག་ལ། ཨ་ནི་དེའི་ཐོག་ལ་ཡ་ཚང་མས་གི་དགོངས་པ་ཆེ་བཞེས་དང་། ལྷག་པར་དུ་གཞོན་སྐྱེས་རྣམས་ཀྱིས་ཨ་ནི་འདི་ཐོག་ལ་ཡ་དགོངས་པ་ཆེ་བཞེས་གནང་བྱེད་བཞིན་ནས་འབད་བརྩོན་གནང་བྱེད་བཞིན་ད་ང་ཚོའི་འཐབ་རྩོད་དེ་མུ་མཐུད་གནས་དགོས་ཡ་ཅིག་ཡིན་དུས་ག་ལ་ཡ་རེ་བ་མ་བརླག་པ་ཐོག་ནས་ཨ་ནི་ཚང་མས་གི་ཐབས་ཇུས་དང་ཐབས་ལམ་དང་ག་རེ་བསྟན་ཡོད་ན་དེའི་ཐོག་ལ་ང་ཚོ་བོད་པའི་རྩ་དོན་ཐོག་ལ་ཡང་མུ་མཐུད་ནས་འབད་བརྩོན་གནང་དགོས་ཡ་ཞིག་འདི་རེད་བསམ་གྱི་འདུག་རེད་པ། བྱེད་དུས་ཨ་ནི་ངས་དུས་ཚོད་མང་པོ་ཅིག་ཞུ་མ་དགོས་བྱས། ཨ་ནི་དེ་གཙོ་བོ་དེ་རིང་དེ་གསུང་བཤད་གནང་མཁན་རྒན་སྟོབས་ལགས་འདུག་ཕེབས་ཡོད་རེད། རྒན་སྟོབས་ལགས་གསུང་བཤད་གནང་ཡ་བྱས། དེ་ནས་ང་དུས་ཚོད་ཆ་ནས་འདང་གི་ཡོད་པས་ན་ཨ་ནི་དེ་དྲི་བ་དྲིས་ལན་འདྲ་ཡོད་ན་རེད། ཡང་ཕར་བཀའ་བསྡུར་འདྲ་གནང་ཡ་ཡོད་པས་ན་དེ་འདྲའི་དུས་ཚོད་དེ་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་རྒན་གཙང་ཕྲུག་སྟོབས་ལགས་ཀྱི་གསུང་བཤད་འདི་འགོ་མ་བཙུགས་གོང་ལ་ངེད་ཀྱིས་རྒན་ལགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་ཞུ་ཆོག་ཅེས། ལགས་ནི་བོད་ནང་གཞི་རིམ་སློབ་གཉེར་ཐོན་ཞིང་ཕྱི་ལོ་2000ལོ་ལ་ནི་རྒྱ་གར་དུ་འབྱོར་ཤག་རྒྱ་གར་ནང་མཐོ་རིམ་རིག་གནས་རབ་འབྱམས་པ་དང་འབྲིང་རིམ་དགེ་འོས་ལོ་རྒྱུས་གཙུག་ལག་རབ་འབྱམས་པ། བོད་རིག་པའི་འབུམ་རམས་པ་བཅས་ཐོན་ཤག་ཕྱི་ལོ་2007ནས་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལས་དོན་ལྟེ་གནས་ཁང་གི་རྩོམ་སྒྲིག་པ་དང་། ཕྱི་ལོ་2010ནས་ས་རཱ་བོད་ཀྱི་མཐོ་སློབ་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་རིག་པའི་སློབ་དཔོན་གཞོན་པ་དང་སློབ་དཔོན་བགྲེས་པ། ཉེ་བའི་གཙུག་ལག་སློབ་དཔོན། གཙུག་ལག་སློབ་དཔོན་བཅས་ཀྱི་ལས་ཁུར་བླངས་དང་ལེན་མུས་ཡིན་རེད་འདུག་དེ་ནས་ ལས་ཞོར་དུ་ཨ་ནི་སོག་ཡུལ་རེད། ད་ནང་བཞིན་ནོར་ཝེ། ཧྥ་རན་སི། ཨ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་སོགས་སུ་ནི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་གཙོས་བོད་ཀྱི་ལོ་རྒྱུས་རིག་གཞུང་དང་འབྲེལ་བའི་ཚོགས་འདུར་མཉམ་ཞུགས་གནང་བ་དང་། དེ་བཞིན་རྒན་ལགས་ཀྱིས་དཔེ་དེབ་མང་པོ་ཅིག་བརྩམས་གནང་ཡོད་རེད། དེའི་ནང་ལོགས་ནས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཨ་ནི་དཔེ་དེབ་གཉིས་ཞུས་པ་ཡིན་ན། པཎ་ཆེན་ཨེར་ཏེ་ནི་ཞིབ་འཇུག་ཞེས་པ་གཅིག་དང་། ཨ་ནི་དེ་ནས་པཎ་ཆེན་སྐུ་ཕྲེང་དགུ་པ་དང་གཞུང་ལས་དོན་རྐྱེན་སོགས་ལ་དཔྱད་པ་ལབ་བྱས་དཔེ་དེབ་གཉིས་བརྩམས་གནང་ཤག་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི། ཨ་ནི་དགེ་གཙང་བློ་སྟོབས་ལགས་ལ་གཏམ་བཤད་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་ད་སྐུ་ངོ་ལྷན་རྒྱས་གཙོས་པའི་གི་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་དང་། ངའི་གཏམ་བཤད་དེ་འགོ་འཛུགས་ཞུ་ཆོག་ག་ཞུ་ཡ་ཡིན། ཨ་ནི་ངས་གི་ད་གྲ་སྒྲིག་ཟེར་ན་འདྲ་དེ་སྒྲིག་སྦྱོར་དེ་ཏག་ཏག་ལོ་ཞིག་བསྡད་ཀྱི་ཡོད་མེད་ཤེས་མ་སོང་། ཡིན་ན་ད་གང་ཐུབ་ཅིག་བསྡད་ཐུབ་པའི་གི་ཨ་ནི་རེ་བ་ཞུ་གི་ཡོད། བྱས་ཙང་ངས་གི་ད་ངོ་སྤྲོད་ཞུ་ཡ་དེ་པཎ་ཆེན་སྐུ་ཕྲེང་10པའི་གི་ཨ་ནི་མཛད་པ་འཕྲིན་ལས་རེད། རྣམ་ཐར་ད་དེ་ཆ་ཚང་ལོ་ཞིག་ཞུ་ཐུབ་པ་མི་འདུག་གས། ངས་དེ་གནད་འགག་ལོ་ཞིག་ཁ་ཤས་ཤིག་མ་ཅིག་ཞུས་པ་ཡིན་ན། ང་རང་ཚོ་གི་ཅིག་རྣམ་པ་ཚོ་ནམ་རྒྱུན་གཞུང་གི་ཕྱག་ལས་གནང་མཁན་ཚོ་གི་ཨ་ནི་ཅིག་རྒྱ་ནག་ལ་ཕར་ལན་འདེབས་གནང་སྟངས་རེད། ཕྱི་ལོགས་ཀྱི་མི་ལ་འགྲེལ་བཤད་སྐྱོན་སྟངས་རེད། དེ་ཚོ་བལྟས་དེ་ཚོ་ཡང་ཐུགས་ཕན་གསོས་ཤིག་ལོ་ཞིག་དེ་འདྲ་ཆགས་ཡས་ཀྱི་རེ་བ་ཡོད། ད་སྐུ་པར་འདི་ལ་ཆ་བཞག་ན་པཎ་ཆེན་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་ཡས་ཀྱི་མཐའ་མ་སྤྱི་ལོ་1989གི་ད་ཟླ་བ་12པའི་ནང་ལ་རེད་བ། ཟླ་བ་དང་པོའི་ནང་ལ། 12པའི་ཡང་མིན་ན་དང་པོའི་འགོ་དེ་འདྲས་ཅིག་ལ་ཆགས་བསྡད་ཤག་བྱས་ཙང་དེ་གཙུག་ལག་ཁང་གི་སྒང་ནས་ནི་སྐུ་པར་དེ་བསྐྱོན་གནང་། ད་སྐུ་པར་དེ་མཐའ་མ་ལོ་ཆགས་ཀྱི་འདུག་ལྷ་སའི་ནང་ལ་སྐུ་པར་བསྐྱོན་གནང་། རྒྱབ་ལོགས་དེ་ལ་པོ་ཏ་ལ་ཅིག་བྱས། ད་ངས་ཀྱི་དེ་ལན་ཞུ་ཡས་གཅིག་དེ་ག་རེ་ཞུ་དགོས་བསམ་སོང་ན། པཎ་ཆེན་རིན་པོ་ཆེའི་མཛད་པའི་གི་ནང་ནས་གནད་འགག་ཆེ་ལོ་གཅིག་ཡིག་འབྲུ་ཁྲི་བདུན་གྱི་ཟེར་ཅིང་། ད་ང་རང་ཚོ་མང་པོ་ཅིག་གིས་ཞུས་བསྡད་ཀྱི་ཡོད་རེད་ན། དེ་ཡང་སྙིང་ག་འདྲ་ཅིག་རེད་པས། འདི་ཅིག་ག་རེ་སྐོར་ཡིན་ས་རེད་པས། ཨ་ནི་འདི་ལ་ཅིག་ང་ཚོ་དང་འབྲེལ་བ་ལོ་ཅིག་ག་རེ་ཡོད་རེད་ཟེར་ཅིང་། འདིའི་ཐོག་ལ་ཅིག་བསམ་ཚུལ་ཟེར་ན་འདྲ། ཁོང་པཎ་ཆེན་རིན་པོ་ཆེ་ཁོང་རང་གི་དགོངས་པ་དེ་དང་དེ་ལ་ལྟོས་བྱས་ནི་གནས་ཚུལ་ག་རེ་བྱུང་འདུག་ཟེར་ཐོག་ལ་ཅིག་ཞུས་ན་བསམ་སོང་། ད་འདི་སྐུ་པར་དེ་ཆ་བཞག་པ་ཡིན་ན་ཅིག་གཞི་རྩའི་མང་པོ་ཡོད་རེད། ང་རང་སྒེར་ལའང་ཡོད། དྲ་ཐོག་ནས་ཅིག་ལེན་བཞག་ཡིན། བྱས་ཙང་ད་པཎ་ཆེན་རིན་པོ་ཆེ་ག་རེ་ཟེར་ན། ནམ་རྒྱུན་ང་རང་ཚོ་ཡོངས་གྲགས་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཟེར་ཞུས་བསྡད་ཀྱི་ཡོད་རེད་བ། ད་དེ་རྒྱ་ཡིག་ལ་ཕར་བསྒྱུར་གནང་རྗེས་ཡིག་འབྲུ་ཁྲི་བདུན་ཆགས་པ་ཡིན་པ་སོང་ཙང་ཡིག་འབྲུ་ཁྲི་བདུན་ཟེར་ཞུས་བསྡད་རེད། ང་རང་ཚོ་བོད་པ་འགའ་ཤས་ཀྱིས་ཡང་འདུག་སེ་ཕར་བསྒྱུར་ཡོང་དུས་སུ་བོད་འབངས་སྡུག་བསྔལ་ལས་སྐྱོབ་པའི་འབོད་སྒྲ་ཟེར་དེ་འདྲས་ཀྱི་ཅིག་མཚན་དེ་འདྲ་འབོད་སྲོལ་ལ་འབྱོར་རེད། དངོས་གནས་ཀྱི་འདི་གི་ངེད་ཚོའི་གི་རྒྱ་ནག་ལ་ཕུལ་བཞག་རྒྱུ་གི་དགོངས་འཆར་དེ་གི་ནང་ལ་སྙན་ཞུ་འདི་གི་འགོ་བརྗོད་དེ་ལ་ག་རེ་འཁོད་གནང་འདུག་ཟེར་ན། བོད་དང་བོད་རིགས་ས་ཁུལ་གཞན་གྱི་མང་ཚོགས་ཀྱི་སྡུག་བསྔལ་དང་ཕྱིན་ཆད་ལས་ཀྱི་བསམ་འཆར་ཟེར་ཅིག་རེད། འོ་ད་བོད་དང་བོད་རིགས་ས་ཁུལ་ཟེར་དུས་སྐབས་སུ་ང་ཚོས་དེ་འདྲ་རྒྱ་ནག་ཁོ་རང་ཚོས་ཀྱི་དབྱེ་བཞག་རྒྱུ་གི་བོད་རང་སྐྱོང་ལྗོངས་དང་ཨ་ནི་བོད་རིགས་ས་ཁུལ་ཞིང་ཆེན་ཁག་ལ་ཡོད་རྒྱུ། འོ་འདི་ཚོས་ཀྱི་མང་ཚོགས་ཀྱི་སྡུག་བསྔལ། ད་སྡུག་བསྔལ་དེ་ག་དུས་ནས་འགོ་བཙུགས་རེད་ཟེར་ན། སྤྱི་ལོ་1956གཡས་གཡོན་ནས། ད་51ལ་ང་ཚོས་ཀྱི་གྲོས་མཐུན་དེ་ཡིན་པ་བྱས། མཛད་ནས་ཡོད་དོ། ད་གང་ཅི་དམངས་གཙོའི་བཅོས་བསྒྱུར་ལབ་མཁན་ཞིག་འགོ་ཚུགས་རེད་དེ། 55 56ནས་འགོ་ཚུགས་འདུག་འོ་དེ་ནས་ཨ་ནི་ད་དེ་འདི་ག་རེ་ཟེར་ན། སྙན་ཞུ་དེ་62གཡས་གཡོན་ལ་ཕུལ་གནང་རོགས། འོ་དེའི་བར་དུ་ཨ་ནི་ག་རེ་ཟེར་ན་སྡུག་བསྔལ་ག་རེ་བཏང་འདུག་མདོར་བསྡུས་ནས་བཤད་ན་དམངས་གཙོའི་བཅོས་བསྒྱུར་དང་རིག་གནས་གསར་བརྗེ་ཟེར་མཁན་འདི་ཚོའི་གི་བརྒྱུད་རིམ་འདི་ཚོའི་ནང་ལ་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཡོད་རྒྱུ་དེ་ནས་གཙོ་ཆེ་ཤོས་དེ་ག་རེ་ཟེར་ན་ད་དམངས་གཙོའི་བཅོས་བསྒྱུར་རེད། རིག་གནས་གསར་བརྗེ་ད་འདིའི་ནང་ལ་ཏོག་ཙམ་ལས་ཁག་པོ་བྱེད་དགོས་རེད། འགོ་བཙུགས་བཙུགས་བཙུགས་ལ་ཞིག་བར། འོ་བྱས་ཙང་འདི་འདྲས་ཅིག་དེའི་གི་སྡུག་བསྔལ་ག་འདྲས་འཕྲད་འདུག་ཨ་ནི་ཕྱིན་ཆད་དེ་ལ་འགྱུར་བ་ག་འདྲས་གཏང་དགོས་འདུག་ཟེར་གི་ཡིག་འབྲུ་ཁྲི་བདུན་གྱི་ནང་དོན་གཙོ་བོ་དེ་འདྲས་ཅིག་འགོ་བརྗོད་དེ་ལ་བལྟས་པ་ཙམ་གྱིས་མཁྱེན་ཡས་ལོ་ཞིག་འདུག་ད་མཇུག་སྡོམ་དེ་ལ་པཎ་ཆེན་རིན་པོ་ཆེས་ག་རེ་བཀའ་གནང་ཡོད་རེད་ཟེར་ན། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་ཀྱི་མཚན་སྙན་ལ་གནོད་པའི་ཤུགས་རྐྱེན་ཕྲ་མོ་ཙམ་ཡང་ངའི་ལོ་རྒྱུས་ནང་མི་འཇོག་པའི་དམ་བཅའ་བཞག་ཡོད་ཟེར་མཁན་ཚོ་ཞིག་ད་ག་རེ་བྱས་མདོར་བསྡུས་ནས་བཤད་ན། དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ནའང་། གདོང་ལེན་བྱེད་ཀྱི་ཡིན་གསུང་ཡས་ཀྱི་མཚོན་དོན་ལོ་ཅིག་བྱས་ཙང་སྙན་ཞུ་གི་འགོ་དང་མཇུག་ནང་ལ་དེ་འདྲའི་ལོ་ཅིག་ཡོད་རེད། ད་སྙན་ཞུ་ལབ་དགོས་རེད། བསམ་འཆར་ཞུ་དགོས་རེད་བ་འདི་གི། བྱས་ཙང་ད་ཡིག་འབྲུ་ཁྲི་བདུན་གྱི་ནང་དོན་གཙོ་བོ་དེ་རྒྱ་ནག་གུང་ཁྲན་ཏང་གིས་བོད་ཆོལ་ཁ་གསུམ་གྱི་ཁྱོན་ལ། བོད་ཆོལ་ཁ་གསུམ་ཟེར་དེ་བོད་དང་བོད་རིགས་ས་ཁུལ་ཟེར་དེ་རེད། ཁོ་རང་དེ་འདྲ་རྒྱ་ནག་གི་སྐད་ཆ་བཤད་སྟངས་བྱས་ན་ང་རང་ཚོ་བྱས་པ་ན་ཆོལ་ཁ་གསུམ་ཟེར་དེ་རེད་བ། དམངས་གཙོ་བཅོས་བསྒྱུར་དང་ངོ་ལོག་ཟིང་འཁྲུག་ད་ངོ་ལོག་དམངས་གཙོ་བཅོས་བསྒྱུར་ཟེར་དུས་སྐབས་སུ་སྤྱི་ལོ་1955 56ནས་ཨ་ནི་ཁམས་ཨ་མདོ་ངོས་ལ་55 56ནས་འགོ་ཚུགས་འདུག་ཨ་ནི་དབུས་ངོས་ལ་58ནས་འགོ་ཚུགས་དགོས་རེད། འོ་དེ་དང་ངོ་ལོག་ཟིང་འཁྲུག་ཟེར་དུས་སྐབས་སུ་རྒྱ་ནག་གི་བཤད་སྟངས་རེད། ང་ཚོས་བྱས་ན་དེ་རེད། གསུམ་བཅུའི་སྒེར་ལངས། སྒེར་ལངས། བྱས་ཙང་གསུམ་བཅུའི་སྒེར་ལངས་འདི་མ་ཁོ་ཚོས་བྱས་ན་ཞོད་འཇགས་བཏང་ཡིན་ལབ་དགོས་རེད། ང་ཚོས་བྱས་ན་དྲག་གནོན་བྱས་རེད་བ། འོ་བྱས་ཙང་། འདི་ག་རེ་ཟེར་ན་དོན་དངོས་ཐོག་ག་རེ་ཟེར་ན་གཞུང་སྒེར་ཆོས་གསུམ་གྱི་རྒྱུ་དངོས་ཡོད་ཚད་དམངས་གཙོའི་བཅོས་བསྒྱུར་ཟེར་ན་དེ་རེད། ང་ཚོའི་གཞུང་གི་སྒྲོམ་གཞི་བླུག་ཡས་དེ་རེད་དོ། སྔོན་མ་59གོང་གི་བོད་གཞུང་གི་སྒྲོམ་གཞི་བླུག་ཡས་དེ་རེད། འོ་དེ་ལ་གཞུང་སྒེར་ཆོས་གསུམ་གྱི་རྒྱུ་དངོས་ཡོད་ཚད་ག་ཟེར་ན་ད་འཕྲོག་རྒྱ་ནག་ལ་དབོར་བྱས་མེད་པ་བཟོ་ཡས་ཀྱི་གནད་དོན་དེ་རེད། ཨ་ནི་མི་རྣམས་ག་རེ་ཟེར་ན་སྡུག་ཤི་དང་ལྟོགས་ཤི་དང་བཙོན་འཇུག་དང་རྡུང་རྡེག་ད་དེ་ངོ་ལོག་ཟིང་འཁྲུག་ཞོད་འཇགས་ལབ་མཁན་དེ་འགོ་ཚུགས་ར། དོན་དངོས་ཐོག་ང་ཚོས་གསུམ་བཅུའི་སྒེར་ལངས་བྱུང་རྗེས། ང་རང་ཚོ་བཤད་སྟངས་བྱས་ན་གསུམ་བཅུའི་སྒེར་ལངས་བྱུང་རྗེས་ཨ་ནི་དེ་དྲག་གནོན་བྱས་རྗེས་ཨ་ནི་མང་པོ་ཅིག་བཙོན་འཇུག་བཏང་ཡས་དང་དམར་གསོད་བཏང་ཡས་དང་འཛིན་བཟུང་བྱེད་ཡས་དང་འོ་དེ་ཚོ་བྱས་ཙང་། ད་མདོར་བསྡུས་ནས་བཤད་ན་ཡིག་འབྲུ་ཁྲི་བདུན་དེ་གནད་དོན་གཉིས་རེད། གཅིག་ག་རེ་ཟེར་ན་རྒྱ་ནག་གི་དམངས་གཙོའི་བཅོས་བསྒྱུར་ཟེར། ང་ཚོས་བྱས་ན་སྔ་མོའི་གི་གཞུང་སྒེར་ཆོས་གསུམ་ཟེར་ན་འདྲ། བོད་གཞུང་གི་སྒྲོམ་གཞི་དང་ང་ཚོའི་སྤྱི་ཚོགས་ཀྱི་སྒྲོམ་གཞི་གཏོར་ཡས་དེ་ཡི་གི་ཆེད་དུ་ཨ་ནི་དམངས་གཙོའི་བཅོས་བསྒྱུར་ལབ་མཁན་ཅིག་འགོ་ཚུགས་ཤིང་མི་མང་ལ་རྒྱུ་ནོར་ཡོད་ཚད་འཕྲོག་ཡས་དང་། ཨ་ནི་ང་རང་ཚོའི་གི་གསུམ་བཅུའི་སྒེར་ལངས། རང་དབང་རང་བཙན་ཡིན་པའི་གི་རྒྱལ་ཁབ་ཅིག་སླར་གསོ་བྱེད་ཀྱི་སྒེར་ལངས་དེ་རྒྱ་ནག་གཞུང་གིས་དྲག་གནོན་བྱས་རེད་བ། བྱས་ཙང་འདི་གི་དྲག་གནོན་འདི་གི་བརྒྱུད་རིམ་འདིའི་ནང་ལ་ཨ་ནི་རྒྱ་ནག་གཞུང་གིས་བདེན་པ་མ་ཡིན་པ་དང་དྲང་པོ་མ་ཡིན་པ་བཏང་སྙོམས་མ་ཡིན་པའི་གནས་ཚུལ་མང་པོ་ཞིག་བྱུང་རྒྱུ་དེ་ལ་ཨ་ནི་པཎ་ཆེན་རིན་པོ་ཆེས་དགག་རྒྱག་གནང་ཡོད། དོན་དངོས་ཐོག་སྙན་ཞུ་ལབ་ག་ཅིག་མེད་ཚོ་དོན་དངོས་ཐོག་དགག་པ་སྐྱོན་གནང་འདུག་ཨ་ནི་ཐེར་འདོན་བྱས་ཡོད། སྐྱོན་བརྗོད་ག་རེ་ཟེར་ན་ཁྱེད་རང་ཚོས་སྐད་ཆ་འདི་བཤད་ཀྱི་ཡོད་བ། དོན་དངོས་ཐོག་འདི་དང་འདི་ཁ་ཤས་དོན་ལ་གནས་མ་ས་ཟེར་ཞིག་འོ། སླད་ཕྱིན་ག་རེ་ཟེར་ན་ཨ་ནི་སྲིད་ཇུས་དེ་ཡོ་བསྲང་བྱེད་དགོས་འདུག་རྒྱ་ནག་གི་སྲིད་ཇུས་དེ། འོ་ཨ་ནི་ག་རེ་ཡོ་བསྲང་བྱེད་ཅིག་ག་རེ་ཟེར་ན་བོད་མི་མང་ལ་བདེ་སྐྱིད་ཀྱི་ཁག་ཐེག་བྱེད་དགོས་འདུག་ཟེར་ཞིག་འོ་ད་དོན་དངོས་ཐོག་ཡིག་འབྲུ་ཁྲི་བདུན་གྱི་གནད་དོན་ཞིག་ནང་ལ་བཀའ་མོལ་འདི་འདྲ་གནང་ཡོད་རེད། དམངས་གཙོའི་བཅོས་བསྒྱུར་དང་ཨ་ནི་ག་རེ་ཟེར་ན། ང་ཚོའི་གསུམ་བཅུའི་སྒེར་ལངས་དེ་ག་རེ་ཟེར་ན་དྲག་གནོན་བྱེད་རྒྱུ་གི་བརྒྱུད་རིམ་འདིའི་ནང་ལ་ཨ་ནི་རྦད་དེ་དཀར་ནག་ཕྱིན་ཅི་ལོག་པ་ཟེར་ན་འདྲ་རྒྱུག་པ་ལེབ་རྡུང་བྱས་རྗེས་བོད་མི་མང་ལ་དཀའ་ངལ་མང་པོ་འཕྲད་རྒྱུ་དེ་ཨ་ནི་ག་རེ་ཟེར་ན། ཐེར་འདོན་གནང་རྗེས་ཨ་ནི་ཕྱིན་ཆད་འདི་འདྲ་བྱས་ན་འགྲིག་གི་མ་རེད། ད་ཐ་ཚིག་བསྒྲགས་པ་ཟེར་དེ་སྐད་ཆ་དེ་ག་རེ་རེད་ཟེར་ན། དེ་པཎ་ཆེན་རིན་པོ་ཆེ་ཁོང་རང་གིས་ག་རེ་ཟེར་ན་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་དེ་རྗེས་ལ་བཀའ་ག་རེ་གནང་འདུག་ཟེར་ན། རྦད་དེ་དངོས་ཡོད་གནས་ཚུལ་དང་ཕྱི་བཞིན་གནས་ཚུལ་རེད་ཟེར་ན་ཚིག་ཁ་ཤས་ངེད་ཀྱིས་ཐ་ཆད་ཕྱིན་དྲགས་ཡོད་ཀྱི་རེད་གསུངས་ཡས་ཤིག་དེ་རྒྱ་ནག་གཞུང་ཁོ་རང་ཚང་ཞེ་པོ་ཅིག་ཕོག་འདུག་ག་རེ་ཟེར་ན་འདི་ལ་རྦད་དེ་མི་རིགས་རྩ་མེད་བཏང་གི་འདུག་ཟེར་གི་པཎ་ཆེན་གྱིས་མི་རིགས་རྩ་མེད་བཏང་གི་འདུག་ཟེར་ད་དེ་ད་ཏག་ཏག་ཅིག་ག་རེ་ཟེར་ན་བསྡད་ཀྱི་མི་འདུག་ཟེར་ཞོར་བ། འོ་དེ་པཎ་ཆེན་རིན་པོ་ཆེ་ཁོང་རང་གི་དགོངས་པའི་ནང་ལ་གལ་སྲིད་དེ་འདྲའི་ཚིག་གཅིག་གཉིས་ཅིག་ཐ་ཆད་ཕྱིན་ཡོད་ན་ལ་མ་གཏོགས་པའི་གཞི་རྩའི་ག་རེ་ཟེར་ན་དེ་ཡང་དག་པ་ཡིན་ཟེར་ཇི་སྲིད་བར་དུ་ཡང་དག་པ་ཡིན་གསུངས་གནང་ཡས་ཀྱི་ཁོང་རང་གི་དམ་བཅའ་རེ་རེད། གང་ཅི་མདོར་བསྡུས་ནས་བཤད་ན་ངས་ནོར་ཤག་གསུངས་ཡོད་མ་རེད། ང་ཚོ་མང་པོ་ཅིག་ག་རེ་ཟེར་ན་དང་པོ་ཡ་ཅིག་ཨར་མ་བསྟན་ཕུ་དེ་ཚོས་ནི་རྡུང་རྡེག་ཁ་ཤས་བཏང་ཡོང་དུས་སྐབས་སུ་དགོངས་དག་ད་ནོར་ཤག་ང་ག་རེ་ཟེར་ན་དེ་བསམ་བློ་བཅོས་བསྒྱུར་བྱས་ཡིན། རེད་བ། འདི་འདྲས་ཀྱི་ང་ཚོ་གི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་ར། འདི་འདྲས་པཎ་ཆེན་རིན་པོ་ཆེ་གནང་བའི་གི་གནས་ཚུལ་འདི་འདྲས་མི་འདུག་བྱས་ཙང་ད་དེ་བྲིས་པ་ལ་བརྟེན་བྱས་ཨ་ནི་གཞི་ནས་ག་རེ་ཟེར་ན། སྤྱི་ལོ་1964་གཡས་གཡོན་དེ་བྱས་ནས་འགོ་བཙུགས་བྱས་པཎ་ཆེན་རིན་པོ་ཆེ་ལ་དམ་དྲག་གནང་ཡ་དེ་འགོ་བཙུགས་རེད། ད་དམ་དྲག་གནང་ཡ་གི་པཎ་ཆེན་རིན་པོ་ཆེ་དམ་དྲག་གནང་དུས་སྐབས་སུ་ཨ་ནི་ཐོག་མའི་ཆ་ལ་ག་རེ་ཟེར་ན་ཏོག་ཙམ་ལྷོད་པོ་ལྷོད་པོ་ལ་བྱས་ནས་དེ་ནས་དམ་དུ་དམ་དུ་བཏང་བྱས་ཨ་ནི་དམ་འཛིན་འབུལ་ཡ་འགོ་བཙུགས་ཤག་ད་དམ་འཛིན་འབུལ་དུས་སྐབས་སུ་ནི་ནང་ཕྱེད་ཀ་ཙམ་མི་ང་རང་ཚོ་བོད་པ་རེད་ངོས་ཡང་ཟིན་ཐུབ་ཀྱི་འདུག་ད་གང་ཞུས་མ་ཞུས་དམིགས་བསལ་ཡོད་ཀྱི་མ་རེད། དེ་ཞུས་ཀྱི་ང་ཚོ་ལ་ཁེ་ཕན་ཆེ་རུ་འགྲོ་ཡ་ལ་ཅིག་མི་འདུག་ཨ། ད་མི་ཅིག་ཞིབ་འཇུག་བྱེད་མཁན་ཡིན་ན་མི་དེ་ཚོ་ངོས་ཟིན་ཐུབ་ན་ཡག་པོ་ཡོད་ར། ང་རང་ཚོ་གཞན་དེ་ནི་གནས་ཚུལ་ཁ་ཤས་ཁ་ཤས་ད་ང་ཚོ་ངོས་ཟིན་ཐུབ་ཀྱི་འདུག་བྱས་ཙང་ད་དམ་འཛིན་རྦད་ཤུགས་ཆེ་ཞེ་པོ་ཞིག་བཏང་གནང་རོགས། བྱས་ཙང་དམ་འཛིན་བཏང་གནང་དུས་སྐབས་སུ་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཁོ་ཚོས་འདྲི་རྩད་ཞེ་པོ་བྱེད་ཀྱི་འདུག་ཁྱོད་རང་ག་རེ་བསམ་བློ་བཏང་གི་ཡོད། ཨ་ནི་པཎ་ཆེན་རིན་པོ་ཆེ་མཐའ་མ་དེ་འདི་འདྲས་གསུངས་ཟིན། སྐབས་གཅིག་ལ། རྒྱལ་ཁྲིམས་ལྗིད་པོས་དམྱལ་བ་ནས་མནན་ནས་ངལ་བ་མི་བཟད་པ་མྱོང་བའི་སྐབས་འདིར་སྟོན་པ་ཤཱཀྱ་ཐུབ་པ་ཡིད་ལ་དྲན་ནས་འདུག་པ་ལས་གཞན་གང་ཡང་དྲན་གྱི་མི་འདུག་ཟེར། ད་དེ་དངོས་གནས་ཀྱི་ང་ཚོའི་ཆོས་པ་ཟེར་མཁན་དེ་གི་བསམ་བློ་བཏང་སྟངས་ཟེར་དགོས་རེད། ང་རང་ཚོའི་རིག་གཞུང་དངོས་གནས་ང་རང་ཚོའི་རིག་གཞུང་སྦྱང་སྟངས་ཟེར་ཅིག་ཨ་ཅེ་འུ་ལ་ཐུག་ཅིག་ལམ་སང་རང་ཤི་རྒྱག་ཡས་ཀྱི་བསམ་བློ་མ་ཡིན་པ་དང་། ལམ་སང་མགོ་བཏགས་ཞུ་ཡས་ཀྱི་བསམ་བློ་མ་ཡིན་པ་དང་གང་ཅི་ཤཱཀྱ་ཐུབ་པ་སྒོམ་ཅིག་རེད་བ། ཨ་ནི་ག་རེ་ཟེར་ན། སྡུག་བསྔལ་ཐམས་ཅད་རང་ཐོག་ལ་མྱོང་བ་ཟེར་ན་འདྲ། འདི་འདྲས་ཀྱི་ཅིག་ཆོས་ཀྱི་བསམ་བློ་དགོངས་པ་བཞེས་སྟངས་ཟེར་ན་འདི་འདྲས་ཅིག་གི་སྣང་ཚུལ་ལ་ཅིག་ཡོད་པ་དེ། བློ་མ་ཞུམ་པའི་སྣང་ཚུལ་ཡོད་པ་དེ། འདི་ནས་ཐོན་ཡོང་གི་འདུག་བསམ་གྱི་འདུག་ད་དེ་ག་ནང་བཞིན་གྱི་འཐབ་རྩོད་མུ་མཐུད་བཏང་གནང་རྗེས་རྦད་དེ་མར་མགོ་སྒུར་དུ་བཅུག་ན་ལྟ་བཤལ་རྒྱབ་འདྲ་མི་འདྲ་བྱས་ཤག་ལོ་རབས་80འི་ནང་ལ་ང་ཚོའི་སྐུ་ཚབ་ཕར་ཕེབས་དུས་སྐབས་སུ་གསུངས་དང་པཎ་ཆེན་རིན་པོ་ཆེ་ལྕགས་ཐག་རྒྱབ་སྐྱོར་དེ་ཚོ་དཔེ་པར་ཆས་ཅིག་ད་ག་རེ་ཟེར་ན་བསགས་ཏེ་བཏོན་གནང་བྱས། དེ་ཚོས་ང་ལ་ཁོ་ཚོས་ཀྱི་སྡུག་པོ་བཏང་རྒྱུ་དཔང་རྟགས་ཡིན་ད་གསུང་གི་འདུག་ཟེར། ངས་ཀྱི་སྔོན་མ་ང་ཚོས་ཀྱི་ད་ཕར་བོད་ལ་གཟིགས་སྐོར་ལ་ཕེབས་མཁན་དེ་ཚོ་ལ་བཅར་འདྲི་བྱེད་མྱོང་། ཁོང་ཚོས་དེ་འདྲ་གསུངས་གནང་གི་འདུག་འོ་ཡ། ད་བྱས་ཙང་ད་པཎ་ཆེན་རིན་པོ་ཆེ་ན་བཙོན་འཇུག་གནང་དགོས་རྒྱུ་རྐྱེན་གནས་ཚུལ་ག་རེ་རེད་ཟེར་ན། དེ་པཎ་ཆེན་རིན་པོ་ཆེ་ཁོང་རང་གིས་ང་ཚོའི་གི་སྐུ་ཚབ་ཚོ་ལ་གསུངས་གནང་ཤག་གནད་དོན་གཉིས། གཅིག་དེ་ཁོ་ཚོས་ག་རེ་པཎ་ཆེན་རིན་པོ་ཆེ་འགྲེལ་བཤད་སྐྱོན་འདུག་ག་རེ་སྐྱོན་འདུག་ཟེར་ན། ཁྱེད་ཀྱིས་ཏཱ་ལའི་ལོག་སྤྱོད་དགྲ་བོར་བསྟོད་བསྔགས་བཏང་བ་དེ་གང་མིན་ཚད་ཡིན། ཞེས་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་བཏབ་པ་དེ་ནག་ཉེས་སུ་བགྲངས་བྱུང་ཟེར་ཞིག་དེ་ག་རེ་འདུག་རེད་ཟེར་ན། ཧ་ལམ་64ཡིན་ན། 66ཡིན། 64མེད་འགྲོ། 64ཡིན་པ་ཕལ་ཆེར་སྨོན་ལམ་མཐའ་མ་དེའི་སྐབས་སུ་རེད། ལྷ་སའི་སྨོན་ལམ་དེ་མཐའ་མ་ཞིག་རིག་གནས་གསར་བརྗེ་མ་ཚུགས་མཐའ་མ་ཞིག་ར། འདིའི་སྐབས་སུ་ཨ་ནི་ཀྲང་ཅིང་ཝུ་གིས་ད་རྒྱལ་བ་རིན་པོ་ཆེ་ཨ་ནི་ལོག་སྤྱོད་པའི་ཁྲི་རེད་ཟེར་ལབ་རྒྱུ་མི་འདུག་ཟེར། ད་ནས་བཟུང་སྟེ་ཨ་ནི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་མདོར་བསྡུས་ན་མཚན་སྨད་ཞུ་དགོས་རེད། དགག་པ་རྒྱག་དགོས་རེད་ཟེར་ཏེ། ཀྲང་ཅིང་ཝུ་གིས་སྨོན་ལམ་ཚོགས་ཐོག་ནས་པཎ་ཆེན་རིན་པོ་ཆེ་ལ་གསུང་དགོས་རེད། དེ་འདྲས་ཀྱི་ཁོ་ཚོས་ཀྱི་བཙན་བཀའ་ལ་བཏང་འདུག་ཨ། ད་དེའི་སྐབས་སུ་པཎ་ཆེན་རིན་པོ་ཆེ་དེ་འདྲས་ཀྱི་ཁྱོན་ནས་གསུངས་མི་འདུག་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་ག་རེ་ཟེར་ན་ད་ཨ་ནི་སྐུར་བ་བཏབ་མཁན་དེ་སོ་སོ་རང་དམྱལ་བར་འགྲོ་གི་ཡོད་རེད། ཨ་ནི་སྐུ་ཚེ་བརྟན་ཡས་དང་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ཀྱི་དབུ་ཁྲིད་རེད་ཟེར་དང་འོ་དེ་འདྲས་ཀྱི་གསུང་སྐད་དེ་འདྲ་ཆེན་པོའི་ངང་ནས་མར་སློབ་གསོ་སྐྱོན་གནང་ཡས་དང་དོན་དུ་ན་ཞེ་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་གསུངས་ནས་ཀྱི་སྨོན་ལམ་གྱི་ཚོགས་ཐོག་རང་ནས་གསུངས་རེད། དེ་ག་རེ་ཟེར་ན། ང་ཚོའི་བདེ་སྲུང་ལས་ཁུངས་ནས་བཏོན་རྒྱུའི་བདེ་དོན་གསལ་བའི་སྒྲོན་མེ་ལབ་མཁན་ཞིག་འོ། འདི་ཚོའི་ནང་ལ་ག་རེ་ཟེར་ན་ཞེ་པོ་ཞིག་བྲིས་གནང་འདུག་ཨ། ཡིན་སྟངས་འདི་ཡིན་ས་རེད་བ། ད་ག་རེ་ཟེར་ན་དེ་ནི་ར་འཕྲོད་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་ལ་བསྟོད་བསྔགས་བཏང་བྱས་ནི་ཅིག་བཅུག་བྱུང་ཟེར་ཞིག་གཉིས་པ་དེ། ཁྱོད་ལ་བླ་བྲང་རྒྱལ་མཚན་མཐོན་པོའི་ཐོབ་ཐང་མ་གཏོགས་བོད་ཡུལ་གཞན་གྱི་འགན་ཁུར་ཇུས་གཏོགས་ཡོད་མེད་ཀྱང་། དོན་དུ་བཀྲ་ཤིས་ལྷུན་པོའི་གི་ཁྱེད་རང་དགོན་བདག་རེད་མ་གཏོགས་གཞན་པ་བོད་ཡན་པར་ཇུས་གཏོགས་ཡོད་མ་རེད། ཇུས་གཏོགས་ཏོག་ཙམ་ཡོད་རེད། ཁོ་རང་ཚོས་བོད་རང་སྐྱོང་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཚོགས་གཙོ་གི་ལས་ཚབ་ཡིན་ན་འདི་ལ་བསྐོས་རེད་བ། པཎ་ཆེན་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ལ། བྱས་ཙང་ཡིན་ན་ཁོ་ཚོས་དེ་བཤད་ཤག་ཡིག་འབྲུ་ཁྲི་བདུན་གྱི་ནང་ཁྱེད་ཀྱིས་བོད་ས་སྟོད་སྨད་བར་གསུམ་གྱི་གནས་ཚུལ་ལ་ཇུས་མེད་ཇུས་གཏོགས་བྱས་ཏེ། ཁམས་ཨ་མདོ་དང་བཅས་པའི་ཟེར་ན་ད་དེ་གི་ང་ཚོ་བོད་དང་བོད་རིགས་ས་ཁུལ་ཟེར་དུས་ག་ཟེར་ན་ད། དེ་ཤག་གི་རྒྱ་ནག་གི་ག་ཟེར་ན་དབྱེ་སྟངས་ཀྱི་ག་ཟེར་ན་དེའི་སྐོར་ཐོག་དེ་བཤད་ཀྱི་ཡོད་རེད། ལོ་རྒྱུས་དྲངས་ཏེ་ད་ཡིག་འབྲུ་ཁྲི་བདུན་གྱི་ནང་ལ་ཆོལ་ཁ་གསུམ་གྱི་གནས་ཚུལ་ཡོད་རེད། དེ་བོད་དང་བོད་རིགས་ས་ཁུལ་ཟེར་ལ་ས་པཎ་ཆེན་རིན་པོ་ཆེ་ག་ཟེར་ན་གོ་ཆོད་ཁོ་རང་འདུག་ལོ་རྒྱུས་སྙན་ཞུ་ཕུལ་བ་དེ་ཁྱོད་ཀྱིས་ཁྱོད་རང་ལ་ཐོབ་ཐང་མེད་པའི་ལས་ཀ་མ་འོས་པ་བྱས་པ་རེད། ད་དེ་འདྲ་བོ་གཅིག་ནས་བྱས་ན། པཎ་ཆེན་རིན་པོ་ཆེ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་ལས་ཚབ་ཡིན་པ་ན། ཨ་ནི་དེ་འདྲ་རྒྱ་མི་གིས་བཤད་རྒྱུ་བོད་རང་སྐྱོང་ལྗོངས་ལབ་མཁན་དེ་མ་གཏོགས་གཞན་པའི་གི་ལྗོངས་གཞན་པའི་གི་ལས་ཀ་ལ་ཇུས་གཏོགས་ཡོད་མ་རེད་ཟེར་གྱི་སྐད་ཆ་དེ་བཤད་ཀྱི་ཡོད་རེད། འོ་ཅེས་རྒྱུ་མཚན་དེ་གཉིས་དྲངས་ནས་བཙོན་འཇུག་བྱས་བྱུང་གསུངས། འོ་དེ་སུ་ང་ཚོའི་གི་79ལ་ཕར་ཕེབས་མཁན་ཚོ་སྐུ་ཚབ་ཚོ་ལ་བཀའ་དེ་གནང་བྱུང་། པཎ་ཆེན་རིན་པོ་ཆེ་རང་གིས་བཀའ་དེ་གནང་བྱུང་གསུངས་གནང་ཤག་བྱས་ཙང་འདི་རེད། ད་ང་མདོར་བསྡུས་ནས་བཤད་ན་པཎ་ཆེན་རིན་པོ་ཆེ་ག་རེ་བྱས་ནས་བཙོན་འཇུག་བྱས་རེད་ཟེར་ན། གནད་དོན་གཅིག་རྒྱལ་བ་རིན་པོ་ཆེ་ག་རེ་ཟེར་ན་ད་ཅིག་མཚན་སྨད་མ་ཞུ་བའི་དང་ཨ་ནི་པའི་སྐུ་ཚེ་བརྟན་ཡས་དང་འདི་འདྲས་ཀྱི་མི་མང་ལ་ཡ་སེམས་ཤུགས་སྤར་ཡས་སྦྱོར་བ་འདི་གི་གནད་དོན་དེ་བཅས་གཅིག་དེ་ཡིག་འབྲུ་ཁྲི་བདུན་གྱི་གནད་དོན་འདི་ལ་བརྟེན་ཅིག་ཨ་ནི་པཎ་ཆེན་རིན་པོ་ཆེ་བཙོན་འཇུག་བྱས་ཤག་ད་དེ་ནས་བཙོན་འཇུག་བྱས་ཅིག་ད་ང་རང་ཚོ་དང་ཁ་ཐུག་འབྲེལ་བ་ཡོད་སྐྱོ་དུ་ཅིག་ག་རེ་ཟེར་ན། མིང་དོན་མཚུངས་པའི་རང་སྐྱོང་རྩོད་ལེན། ད་དེ་ཆ་བཞག་ན་སྤྱི་ལོ་1980གི་ཟླ་བ་8པའི་ཚེས་པ་3གྱི་ཉིན་སྐུ་པར་དེ་དང་དེ་ག་རང་རེད། འོག་དེ་ལ་རྒྱ་ཡིག་དེ་ཡག་པོ་ཞེ་པོ་བྲིས་ཤག་ཕན་ཐོགས་ལ་ཕལ་ཆེར་ཕྱིན་ན་ཀློག་དགོས་ཀྱི་རེད། ག་རེ་ཟེར་ན་ང་ཚོས་ནམ་རྒྱུན་བཤད་བསྡད་ཞོར་མིང་དོན་མཚུངས་པའི་རང་སྐྱོང་ཟེར་དེ་སྐད་ཆ་རྒྱ་ཡིག་ཁོ་རང་ལ་བྲིས་འདུག་ཨ། བྱས་ཙང་འདི་གནད་དོན་གཅིག་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་ད་གང་ཅི་ལོ་རབས་80པ་ནས་བཙོན་ཁང་ནས་གློད་གྲོལ་བཏང་ཚར་བའི་རྗེས་ལ། བྱུང་བའི་རྗེས་ལ་ཨ་ནི་ང་ཚོས་ཀྱི་སྲིད་བྱུས་དེ་ལ་ག་རེ་ཟེར་ན་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡས་དེ་དགོངས་པ་དེ་ག་རེ་ཟེར་ན་མིང་དོན་མཚུངས་པའི་གི་རང་སྐྱོང་རྩོད་ལེན་གནང་ཡས་དེ་རེད། འདི་པཎ་ཆེན་རིན་པོ་ཆེ་རང་གི་ཚོགས་ཐོག་རང་ལ་གསུངས་འདུག་གང་ཅི་ད་ལོ་མང་པོ་ཅིག་འཐབ་རྩོད་བྱས་ཅིག་ཨ་ནི་སོ་སོ་ལ་ག་རེ་ཅིག་མྱོང་ཐོག་ལ་ག་རེ་སླེབས་སོང་ཟེར་བ་ཡིན་ན་ཨ་ནི་གནད་དོན་བཞི་ཅིག་གསུངས་ཡོད་རེད། བྱས་ཙང་གཅིག་དེ་ག་རེ་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་ལབ་མཁན་རེད། ད་དེ་ང་རང་ཚོའི་དེ་ཤ་ང་ཚོའི་བཙན་བྱོལ་གྱི་ག་རེ་ཟེར་ན་ད་རྒྱ་ནག་གི་རྩ་ཁྲིམས་འོག་ཏུ་བསྡད་ཀྱིན་ཞུ་ཡས་ཀྱི་སྲིད་བྱུས་དེ་དང་ཧ་ལམ་ཆུ་ལ་ཆུ་བཞག་བཟོ་འདྲ་རེད། ཚིག་དེ་དེ་འདྲ་དགོས་ཀྱི་མ་རེད། ཐ་སྙད་དེ་དེ་འདྲ་དགོས་ཀྱི་མ་རེད། འོ་བྱས་ཙང་མི་རིགས་ས་ཁུལ་རང་སྐྱོང་ཞེས་པ་འདི་པཎ་ཆེན་རིན་པོ་ཆེ་རང་སྐྱོང་རྫོང་ལ་བཤད་ནའང་འདྲ། བོད་ལ་རང་སྐྱོང་ལྗོངས་ཡོད་ར། རང་སྐྱོང་ལྗོངས་བོད་རང་སྐྱོང་ལྗོངས་ར་བ། བོད་རིགས་རང་སྐྱོང་ཁུལ་ལ་བཤད་པ་ཡིན་ནའང་འདྲ་ཟེར་ན། མཚོ་སྔོན་དང་སི་ཁྲོན་དང་ཀན་སུའུ་དང་ཟེར་མཁན་འདི་ཚོའི་གི་ནང་ལ་ཡོད་རྒྱུ་གི་ང་ཚོའི་བོད་པ་དེ་ཚོ་རང་སྐྱོང་ཁུལ་དེ་འདྲ་ཡོད་རེད། རང་སྐྱོང་རྫོང་དེ་འདྲ་ཡོད་རེད། དཔའ་རིས་དང་ཟེར་དེ་ཚོ་རང་སྐྱོང་རྫོང་རེད་བ། ཨ་མདོ་ངོས་ཀྱི། བྱས་ཙང་ཚང་མ་ལ་ངེས་པར་དུ་ག་རེ་དགོས་ཀྱི་རེད་ཟེར་ན་མིང་དོན་མཚུངས་པ་ཞིག་དགོས་ཀྱི་རེད་ཟེར། ད་དེ་པཎ་ཆེན་རིན་པོ་ཆེ་གི་གནད་འགག་གཙོ་ཆེ་ཤོས་དེ་ག་པར་ཕེབས་པ་ཡིན་ན་ལ་འཐབ་རྩོད་ཞུས་ནས་ག་རེ་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་རེད་ཟེར་དེ་གནད་འགག་ཅིག་རེད། བྱས་ཙང་ད་དེ་ལ་རྒྱ་ནག་གིས་འཐབ་རྩོད་ལ་ཅིག་དམིགས་བསལ་དགག་པ་ལ་རྒྱག་ཐུབ་ཡོད་མ་རེད། ཁ་ཐུག་ལ། ག་རེ་ཟེར་ན་རྩ་ཁྲིམས་འོག་ནས་རྩོད་གནང་རེད་བ། འོ་ན་ག་རེ་བྱས་ཀྱི་ང་རང་ཚོའི་གི་བཙན་བྱོལ་བོད་མིའི་བོད་གཞུང་གི་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ཕར་ཅིག་འབྲེལ་བ་ཞུ་དུས་སྐབས་སུ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་མི་རིགས་ས་ཁོངས་རང་སྐྱོང་ཟེར་མཁན་དེ་ཨ་ནི་ཁོ་ཚོས་གི་ཚུར་དགག་པ་ཁུངས་མེད་རྒྱུ་དེ་འདྲ་མང་པོ་བརྒྱབ་ཡོང་གི་འདུག་ང་ཚོ་ལ་ག་རེ་སྐབས་དེ་དུས་ག་རེ་བྱས་ནས་བརྒྱབ་ཡོད་མ་རེད་ཟེར་ཞོར་བ། དེ་ང་ཚོས་དེ་ག་རེ་ཟེར་ན་ཅིག་མིན་པ་ཡིན་ན། ཏག་ཏག་ལ་བསྡད་ཀྱི་མེད་པ་ཡིན་ན། ཨ་ནི་འདི་དང་མཉམ་པོ་ཁྱད་པར་ག་རེ་ཡོད་རེད། པཎ་ཆེན་རིན་པོ་ཆེས་གསུང་ཡས་དང་ང་ཚོས་ཀྱི་ད་ལྟ་དགོས་འདུན་བཏོན་ཡས་འདི་བར་ལ་ཁྱད་པར་ག་རེ་ཡོད་རེད། འདིའི་ཁྱད་པར་ཡོད་ན་ཨ་ནི་སྔོན་མ་པཎ་ཆེན་རིན་པོ་ཆེ་སྐབས་དེ་དུས་རྩོད་གནང་དུས་སྐབས་སུ་ག་རེ་བྱས་ཅིག་ཁོ་ཚོས་ཀྱི་ཁྱོད་རང་འདི་ཁྲིམས་དང་འགལ་བ་རེད། ཁྱོད་རང་འདི་ཏག་ཏག་མ་རེད་ཟེར་ཅིག་རྒྱ་མི་གི་བཀོད་པ་ལ་བཏང་ཐུབ་ཡོད་མ་རེད་ཟེར་ཅིག་དེ་འདྲ་བསམ་བློ་བཏང་ས་ལོ་ཅིག་འདུག་ཨ། ད་འདི་རང་སྐྱོང་རྩོད་ཙམ་མ་ཟད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་ཟེར་དེ་འདྲ་རང་སྐྱོང་རྩོད་ཡས་དེ་ལ་ང་རང་ཚོས་ད་དེ་འདྲ་བོད་མིའི་སྒྲིག་འཛུགས་འདི་ང་ཚོའི་བོད་མིའི་སྒྲིག་འཛུགས་ཡིན་ན་འདྲ་སྔོན་མའི་ཡིན་ན་འདྲ་ང་ཚོས་ག་ཚོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་ཟེར་འདི་ལ་པཎ་ཆེན་རིན་པོ་ཆེ་གིས་མང་པོ་གསུངས་གནང་ཡོད་རེད། བྱས་ཙང་གཅིག་འདི་ག་རེ་ཟེར་ན་1987་ལོ་གི་ཟླ་བ་4་པའི་ཚེས་པ་5་ཉིན་རྒྱ་ནག་གི་པེ་ཅིང་དུ་མི་མང་ཚོགས་ཁང་ཆེན་མོའི་བོད་ལྗོངས་ཚོགས་འདུ་ཟེར་ན་ད་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་དུས་སྐབས་སུ་མཚམས་མཚམས་བོད་ལྗོངས་ཚོགས་ར་དེ་འདྲ་ཚོགས་ཀྱི་འདུག་ཁོ་རང་གི་འོ་འདི་གི་ཚོགས་ཐོག་དེ་ལ་གསུངས་གནང་ཞིང་། བོད་རིགས་གཅིག་གྱུར་གྱི་རང་སྐྱོང་འཛུགས་རྒྱུ་དེ། བོད་རིགས་གཅིག་གྱུར་རང་སྐྱོང་འཛུགས་རྒྱུ་ཟེར་ན་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་ཟེར་དེ་རེད་བ། ལུགས་དང་མཐུན་པ་ཞིག་ཡིན་པ་དང་ཁྲིམས་དང་མཐུན་པ། རྒྱལ་སྤྱིའི་བོད་མི་མང་གི་བསམ་འདུན་ཡིན་པས། འོ་ད་དེ་ལུགས་དང་མཐུན་པ་རེད། ཁྲིམས་དང་མཐུན་པ་རེད། བོད་མི་མང་གི་འདུན་པ་རེད། ཕྱི་བཤོལ་བྱས་པའམ་ལོག་སྤྱོད་ཟེར་བའི་གནད་དོན་གང་ཡང་མེད། འདི་ཕྱི་བཤོལ་རྒྱག་ཡས་ཀྱི་གནད་དོན་ཡང་མི་འདུག་དེ་ལ་ལོག་སྤྱོད་པ་རེད་ཟེར་གི་ཚུར་རྒྱ་མི་གིས་ཡང་བསམ་བློ་འདི་འདྲ་སྐྱེས་ན་ལོག་སྤྱོད་པ་རེད་ཟེར་དེ་འདྲ་ཅིག་ང་ཚོས་ཅིག་བཤད་བསྡད་ཀྱི་ཡོད་ར། བྱས་ཙང་ལོག་སྤྱོད་པའི་གནད་དོན་གང་ཡང་མེད། འོ་ད་དེ་ཅིག་གསུངས་གནང་ཡོད། དེ་མདོར་བསྡུས་ནས་བཤད་ན། བོད་རིགས་ཆོལ་ཁ་གསུམ་གཅིག་ཏུ་གྱུར་པའི་ག་རེ་ཟེར་ན། རང་སྐྱོང་དགོས་ཀྱི་འདུག་གསུང་ཡས་དེ་པཎ་ཆེན་རིན་པོ་ཆེ་ཡང་དགོངས་པ་ཆགས་བསྡད་ཤག་མཐའ་མ་དེ་ད་སྤྱི་ལོ་1989་ཟླ་བ་དང་པོའི་གི་ཚེས་པ་23་གཡས་གཡོན་དེ་ཚོ་ལ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་བཀྲ་ཤིས་ལྷུན་པོའི་ནང་ལ་པཎ་ཆེན་སྐུ་ཕྲེང་རིམ་བྱོན་སྐུ་གདུང་གསར་བཞེངས་གནང་དེའི་དབུ་འབྱེད་མཛད་སྒོའི་ཐོག་ནང་ལ་ཨ་ནི་ང་ཚོའི་གི་བོད་ཀྱི་ད་ལྟ་ཞུ་ཡས་ཀྱི་བོད་དང་བོད་རིགས་ས་ཁུལ་ཟེར་ན་འདྲ་ཆོལ་ཁ་གསུམ་གྱི་ཟེར་ན་འདྲ་བླ་མ་དང་དཔོན་པོ་བོད་པ་དང་ད་རྒྱ་མི་དེ་འདྲ་ཡོད་ཚང་མ་སྐོང་བྱས་ཚོགས་ཐོག་ལ་བཀའ་ཕེབས་མང་པོ་ཞིག་ཕེབས་གནང་ཡོད་རེད། འདིའི་གི་མཛད་སྒོ་དེ་རེད། དེ་ནས་བྱས་ཅིག་ད་ཉི་མ་བདུན་གཡས་གཡོན་ཅིག་ནས་ནི་དགོངས་པ་ཞིང་ལ་ཕེབས་རོགས། བྱས་ཙང་སུ་ལོས་ཀྱི་མི་དེ་དེ་འདྲ་དེ་རེད། ཧུའུ་ཅིན་ཐའོ། ཕ་ཆོས་དེ་འཕགས་པ་ལགས་དེ་ཕུན་ཚོགས་དབང་རྒྱལ་ལགས་རེད་དོ། བྱས་ཙང་འོ་ད་འདིའི་ནང་ལ་སྐབས་དེ་དུས་བཀའ་སློབ་ག་རེ་ཅིག་གནང་ཡོད་རེད་ཟེར་ན་སླར་ཡང་23་གྱི་ཉིན། སླར་ཡང་གཙང་ཕྱོགས་གཞིས་ཀ་རྩེ་གདན་ས་བཀྲ་ཤིས་ལྷུན་པོའི་ནང་དུ་ས་ཁུལ་ལྔ་པོ་ཟླ་སྒྲིལ་གཏོང་དགོས་ཞེས་པའི་སྐད་ཆ་དེ། ད་གང་ཅི་ང་ཚོས་དེ་ནི་ཕར་དགོས་འདུན་ཅིག་བཏོན་གྱི་ཡོད་རེད། པཎ་ཆེན་རིན་པོ་ཆེ་ཡང་དགོངས་གཞི་ཞིག་བཏོན་གནང་དགོས། འདི་ལ་ག་རེ་ཟེར་ན་ཁོ་ཚོས་ཀྱི་རྒྱ་ནག་གི་ཏག་ཏག་དེ་ག་རེ་ཟེར་ན་དེ་ཤ་བྱས་ན་ཕྱེད་རང་བཙན་དང་རྣམ་པ་འགྱུར་བའི་རང་བཙན་ཟེར་འདྲ་མི་འདྲ་བཤད་ཀྱི་ཡོད་རེད་བ། འོ་དེ་ལྟ་བུ་ཞིག་བཤད་ཀྱི་ཡོད་ཀྱི་རེད་བ། བྱས་ཙང་ས་ཁུལ་ལྔ་ཟླ་སྒྲིལ་གཏོང་དགོས་ཞེས་པའི་སྐད་ཆ་དེ་ལོག་སྤྱོད་པ་དང་ས་ཆའི་ངོ་རྒོལ་བ་ངོ་ལོག་པ་རེད་ཟེར་བའི་ཤོད་ཚུལ་ལ་ང་མོས་མཐུན་མེད། རྒྱ་ནག་གིས་འདི་བཤད་ཀྱི་ཡོད་རེད། འདི་ལ་པཎ་ཆེན་རིན་པོ་ཆེ་མོས་མཐུན་མེད། ད་པཎ་ཆེན་རིན་པོ་ཆེ་མོས་མཐུན་མེད་ཟེར་ན་དོན་དངོས་ཐོག་རྒྱ་ནག་གི་རྒྱལ་ཁབ་རིམ་པའི་གི་དབུ་ཁྲིད། ང་ཚོ་བྱས་ན་སྤྱི་འཐུས་ཀྱི་དེའི་ནང་ནས་དང་སྤྱི་འཐུས་ཀྱི་ནང་ལ་ད་ཁོ་རང་རྒྱུན་ལས་ཨུ་ཡོན་ཟེར་མཁན་དེ་རེད། སྤྱི་འཐུས་ཀྱི་རྒྱུན་ལས་བཟོ་འདྲ་ཅིག་ད་ང་ཚོས་ཀྱི་བྱས་པ་ན་སྤྱི་འཐུས་རྒྱུན་ལས་བཟོ་འདྲ་ཅིག་རེད་བ། འདི་འདྲས་ཅིག་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཨུ་ཡོན་ལྷན་ཁང་ལབ་མཁན་འདི་གི་ནང་ཕྱག་ལས་གནང་གི་ཡོད་རེད། འོ་དེ་འདྲས་ཡིན་དུས་སྐབས་སུ་བཀའ་མོལ་དེ་འདྲ་གནང་འདུག་བ། བྱས་ཙང་འདི་རང་སྐྱོང་རྩོད་ཡས་ཀྱི་སྐོར་ཐོག་རེད། མིང་དོན་མཚུངས་པའི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི། ད་རང་པཎ་ཆེན་རིན་པོ་ཆེ་ཕྱག་ལས་གནང་དུས་སྐབས་སུ་རང་སྐྱོང་རྩོད་ཡས་ཡིན་ན་རེད། ཕྱག་ལས་གནང་དུས་སྐབས་སུ་གནད་འགག་གཙོ་བོ་ལ་ཅིག་ག་རེ་ཟེར་ན་གནད་དོན་གཉིས་རེད་འདུག་གཅིག་ག་རེ་ཟེར་ན་ཆབ་སྲིད་ཀྱི་ཐད་ཀྱི་རྒྱལ་ཞེན་བཞི་ཟེར་གྱི་འབོད་སྒྲ་ལ་བསྒྲགས་གནང་། རྒྱལ་ཞེན་བཞི་དེ་ག་རེ་ཟེར་ན་རྒྱལ་ཁབ་ལ་དགའ་ཞེན། ཀྲུང་གོ་གུང་ཁྲན་ཏང་ལ་དགའ་ཞེན་ཟེར་དེ་དང་པོ་དེ་བྱས། འདིའི་འོག་ནས་ཨ་ནི་རང་གི་མི་རིགས་ལ་དགའ་ཞེན། རང་གི་ཆོས་ལུགས་ལ་དགའ་ཞེན་ཟེར། དེ་མིན་ཚོ་ཕྱག་ལས་གནང་ཐུབ་པའི་དཀའ་ལས་ཁག་པོ་ཤོར་ར། རྒྱ་ནག་ལ་དགའ་བོ་མེད་ལབ་ན་ཕྱག་ལས་གནང་ཡ་དཀའ་ལས་ད་ཁག་པོ་རེད། གུང་ཁྲན་ཏང་ལ་ག་རེ་ཟེར་ན་དེ་དགའ་བོ་མེད་ལབ་ན་ཕྱག་ལས་གནང་ཡ་དཀའ་པོ་རེད། བྱས་ཙང་འདི་གཉིས་སྔོན་འགྲོ་ལ་དོན་བསྡུས་ན་འབོད་སྒྲ་འདི་གཉིས་ཁྱེད་འདིའི་འབོད་སྒྲ་དེ་བསྒྲགས་རྗེས་ཨ་ནི་འོག་ཏུ་ཕྱག་ལས་དེ་ག་རེ་གནང་ཡ་ཟེར་ན་རང་གི་མི་རིགས་བོད་མི་རིགས་ལ་དགའ་ཞེན་བྱེད་ཡ་དང་བོད་ཀྱི་སངས་རྒྱས་ཆོས་ལུགས་ལ་དགའ་ཞེན་བྱེད་ཡ་ན་ད་པཎ་ཆེན་རིན་པོ་ཆེ་ཕྱག་ལས་གནང་ཐུབ་པའི་དེ་ཐབས་ལམ་ལུགས་ཅིག་འདི་འདྲས་ལུགས་ཅིག་རེད། བྱས་ཙང་འདི་ཡིན་པ་དེ་ལོ་མང་པོ་ཅིག་འཐབ་རྩོད་བྱས་པའི་བརྒྱུད་རིམ་ནང་ལ་ཁོ་རང་རང་ལ་ག་རེ་ཟེར་ན་ད་སེམས་ཐག་གཙང་བཅད་ཀྱི་ལམ་ཁ་དེ་ལ་འགྲོ་གིན་གསུངས་གནང་ཡག་གི་བཀའ་མོལ་འདི་འདྲ་འདུག་དེ་ང་ངེས་པ་རྙེད་སོང་ཟེར། འདི་ཚོ་བཞི་གི་ཐོག་ནས་ཐག་གཅོད་བྱས་དེ་ལ་ངེས་པ་རྙེད་སོང་ཟེར་བཏང་རྗེས། བོད་ཡར་རྒྱས་འགྲོ་དགོས་ཡ་དང་རོ། ཙམ་མ་ཟད་པའི་གི་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་ལ་བོད་ཀྱི་ལས་དོན་ཡག་པོ་བྱས་ཐོག་ལ་སྲིད་ཇུས་དང་མ་སོང་ན་ལས་དོན་བྱེད་ཕྱོགས་ཀྱི་ཐབས་ལམ་ལུགས་ཅིག་གསུམ་བཏོན་གནང་ཡོད་རེད། གཅིག་ག་རེ་ཟེར་ན་རྨ་ཁ་གསོ་བ་རེད་དེ་རེད། གཅིག་ག་རེ་ཟེར་ན་རང་སྐྱོང་རེད། གཅིག་ག་རེ་ཟེར་ན་འཕེལ་རྒྱས། ཡིག་འབྲུ་དྲུག་ཅིག་ཡོད་རེད། བྱས་ཙང་ཐ་ཚིག་གསུམ་ཅིག་བྱས་ཙང་རྨ་ཁ་གསོ་བ་ཟེར་ན་ག་རེ་བཤད་དགོས་རེད་ཟེར་ན་བཅོས་བསྒྱུར་དང་རིག་གསར་གྱིས་བཟོས་པའི་རྨ་ཁ་གསོ་ཡ་རེད། ད་དེ་གི་ང་ཚོས་དམངས་གཙོའི་བཅོས་བསྒྱུར་ཟེར་གྱི་རེད་བ། ངོ་ལོག་ཞིང་བྲན་མཚོན་ཆ་བཏང་ཡ་འདིའི་འོག་ལ་ད་རུང་ད་རིག་གནས་གསར་བརྗེ་ཆེན་པོ་ཟེར་བྱུང་རེད་བ། འོ་འདིའི་སྐབས་སུ་བོད་མི་མང་ཞེ་པོ་ཅིག་མྱངས། ད་རྩ་མེད་རྩ་ཐང་ལ་ཧ་ལམ་འགྲོ་ཡོད་རེད་བ། འདིའི་གི་ བོད་པ་ལ་རྨ་ཁ་ཞེ་པོ་ཅིག་བཟོས་ཡོད་རེད། བྱས་ཙང་རྨ་ཁ་བཟོས་ཡ་དེ་ཨང་དང་པོ་དེ་རེད་ཡ། ཁྱེད་རང་ཚོས་རྨ་ཁ་མ་བཟོས་པའི་ག་རེ་ཟེར་ན་ནག་སུབ་ལ་འགྲོ་གི་རེད་བསམ་པའི་བསམ་བློ་བཏང་ཡ་ཁྱོན་ནས་ཡོད་མ་རེད། ངེས་པར་དུ་ག་རེ་ཟེར་ན་དེའི་རྨ་ཁ་གསོ་དགོས་རེད། གཉིས་པ་དེ་ག་རེ་ཟེར་ན་རང་སྐྱོང་བྱེད་དགོས་རེད་བོད་ལ། བོད་ལ་ག་རེ་རང་སྐྱོང་བྱེད་ན་མིང་དོན་མཚུངས་པའི་རང་སྐྱོང་ཞིག་དགོས་ཀྱི་རེད། གསུམ་པ་དེ་ག་རེ་ཟེར་ན་འཕེལ་རྒྱས། བོད་དེ་ཨ་ནི་དེང་རབས་ཀྱི་ལམ་ནས་དཔལ་འབྱོར་གྱི་འཕེལ་རྒྱས་གཏོང་དགོས་རེད། ད་པཎ་ཆེན་རིན་པོ་ཆེ་ཡང་སེ་གསུངས་ཀྱི་ང་ཚོས་ག་རེ་ཟེར་ན་བོད་དེ་ཆབ་སྲིད་ཀྱི་རང་དབང་ལ་འབྱོར་ན་དཔལ་འབྱོར་གྱི་ག་རེ་ཟེར་ན་དེ་འཕེལ་རྒྱས་དེ་མེད་པ་སོང་ཙང་རང་བཞིན་གྱིས་ང་ཚོ་འོག་ལ་ལྷག་བསྡད་ཀྱི་འདུག་རྟ་དང་མ་སོང་ན་གོམ་པ་དེ་རྒྱག་ཐུབ་ཀྱི་མི་འདུག་བྱས་ཙང་བོད་ཀྱི་གནད་དོན་ཐག་གཅོད་བྱེད་དེ་ལ་བོད་ཀྱི་དཔལ་འབྱོར་ཡར་རྒྱས་གཏོང་ཡ་དེ་འགག་རྩ་ལ་ཐུག་བསྡད་ཤག་ཟེར་བཀའ་བློན་བཀའ་མོལ་དེ་འདྲ་མང་པོ་གནང་ཡོད་རེད་ལ། པཎ་ཆེན་རིན་པོ་ཆེ་སྐུ་སྒེར་ཁོང་རང་གིས་ག་རེ་ཟེར་ན་ད་གངས་རྒྱན་སྤྱི་བསྡོམས་དོན་གཉེར་ཁང་ཟེར་བཟོ་འདྲ་དང་བོད་རོགས་སྐྱོར་ཐེབས་རྩ་ལྷན་ཚོགས་ཟེར་བཟོ་འདྲ་འདི་འདྲ་མང་པོ་ཞིག་བཙུགས་གནང་རྗེས་ཨ་ནི་ཡར་རྒྱས་གཏོང་ཡ་གི་འབད་བརྩོན་གནང་ཡོད་རེད། གང་ཅི་ད་རྒྱ་ནག་གཞུང་ལ་བོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་དོན་ཚན་དང་མ་སོང་ན་ཚིག་འབྲུ་དྲུག་དེ་གསུངས་གནང་རྗེས་ལས་དོན་ཆེན་པོ་དེ་འདྲ་ཅིག་བསྒྲུབས་གནང་འདུག་ད་སྣ་ཁ་ཆེ་གཅིག་པཎ་ཆེན་རིན་པོ་ཆེ་ག་རེ་ཟེར་ན་དེ་གྱིས་ང་ཚོས་གོང་ལ་ཞུ་རྒྱུ་དེ་མི་རིགས་མིང་དོན་མཚུངས་པའི་རང་སྐྱོང་བྱེད། གཉིས་དེ་ག་རེ་ཟེར་ན་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ལབ་མཁན་དེའི་ཐོག་ལ་ད་ཤུགས་ཞེ་པོ་ཞིག་བསྐྱོན་གནང་ཡོད་རེད། ཤུགས་བསྐྱོན་པ་ནང་བཞིན་གྱི་གྲུབ་འབྲས་ཡང་ཤུགས་ཆེ་པོ་ཞེ་པོ་ཞིག་ཐོན་བསྡད་ཡོད་རེད་བ། བྱས་ཙང་འདིའི་ཐོག་ལ་ད་ག་ས་ག་ལ་ཆིབས་བསྒྱུར་གནང་རྗེས་མར་བཙོན་ཁང་ནས་མར་བྲོས་རྗེས་ཚོགས་འདུ་ལ་ཡ་ཞུགས་ལམ་མར་ལམ་སང་ཁོ་རང་ཚོགས་འདུ་ཁོ་རང་ལ་འདི་འདྲ་གནང་ཤག་ད་ལྟ་བོད་ཡིག་སྐད་ཡིག་དེ་རྦད་དེ་དབུགས་ཆད་ལ་ཁད་དུ་གྱུར་འདུག་ཟེར་ཞིག་བྱས་ཙང་ད་དེའི་ཐོག་ལ་ང་ཚོས་ཀྱི་བཀའ་སློབ་ག་འདྲ་ཅིག་གནང་འདུག་ཟེར་ན། བོད་ཀྱི་སྐད་ཡིག་ལ་མཐོང་ཆུང་བྱེད་པ་དེ་བོད་མི་རིགས་ཀྱི་ཁེ་དབང་ལ་མཐོང་ཆུང་བྱེད་པ་ཞིག་དང་བོད་མི་རིགས་མེད་པར་གཏོང་བའི་བྱེད་ཐབས་ཤིག་ཡིན་པས། བོད་མི་རིགས་བོད་རིགས་ས་ཁུལ་དུ་བོད་ཀྱི་སྐད་ཡིག་མི་སློབ་པ་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་བ་ཞིག་ཡིན་པས། བོད་རིགས་རང་སྐྱོང་བྱེད་པའི་ས་ཁུལ་ནས་བོད་ཡིག་མི་སྤྱོད་ན་དེ་ལ་རང་སྐྱོང་ཇི་ལྟར་འབོད་དམ། བྱས་ཙང་ད་ང་ཚོས་དེ་འདྲ་ཡང་ཉེན་ཁ་དེ་ཤེས་ནས་རིག་གནས་གསར་བརྗེའི་སྐབས་སུ་དཀའ་ངལ་ཞེ་པོ་ཅིག་འཕྲད་རྗེས་ལོ་རབས་80་ནང་ལ་པཎ་ཆེན་རིན་པོ་ཆེ་གིས་དེ་ལ་ད་སླར་གསོ་ཟེར་ན་འདྲ་རྨ་ཁ་གསོ་ཡ་གསོ་རེ་དང་འཕེལ་རྒྱས་བཏང་ཡ་ཆེད་དུ་ག་ལ་གང་འཚམ་ལོ་རབས་80་ནང་བྱུང་རེད། ཡང་ཡང་ང་ཚོ་ལ་དཀའ་ངལ་དེ་བསྐྱར་ནས་འཕྲད་ཀྱི་ཡོད་རེད། ད་དཀའ་ངལ་དེ་བསྐྱར་ནས་འཕྲད་དུས་སྐབས་སུ་ང་ཚོས་ཐབས་ལམ་ག་འདྲ་བསྟེན་ག་ཟེར་དེའི་ཐོག་ལ་སློབ་གསོ་ལེན་དེ་འདྲ་མེད་འགྲོ་ཡོད་ཞུ་ཡ་ཞིག་ངས་དེ་བཞིན་ཞུས་ཡིན་པ། བྱས་ཙང་བོད་ཀྱི་སྐད་ཡིག་ལ་མཐོང་ཆུང་བྱེད་པ་དེ་མི་རིགས་ལ་ཁེ་དབང་མི་རིགས་ཀྱི་ཁེ་དབང་ལ་མཐོང་ཆུང་བྱེད་པ་རེད་གསུངས་འདུག་ཨ། མི་རིགས་མེད་པ་གཏོང་བའི་གི་སྲིད་ཇུས་རེད། ད་གང་ཅི་ད་དེ་འདི་ང་ཚོའི་བོར་ཌིང་ཟེར་གི་ཡིན་ན་འདྲ། བཅའ་སྡོད་སློབ་གྲྭ་ཡིན་ན་འདྲ། འོ་འདི་ཚོ་རེད། ད་གང་ཅི་བོད་རིགས་ས་ཁུལ་ཟེར་དེ་གཙང་ཆུ་ཟེར་གི་འདུག་རྒྱ་མི་ཁོ་རང་བོད་རིགས་ས་ཁུལ་ཡང་ན་ག་རེ་ཟེར་ན་བོད་ཀྱི་ས་ཁུལ་དེ་ལ་བོད་ཡིག་མ་སློབ་པ་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་ཡོད་རེད་ཟེར། དེ་འདྲ་རྒྱ་མི་གི་རྩ་ཁྲིམས་ནང་ལ་ནི་འགྱུར་བ་འགྲོ་རེད་འགྲོ་མ་རེད། ལོ་རབས་80་ནང་ནས། མི་རིགས་རང་སྐྱོང་ཁུལ་ལ་མི་རིགས་ཀྱི་སྐད་ཡིག་ཨང་དང་པོ་བཞག་དགོས་རེད་ཟེར་ཞིག་རྩ་ཁྲིམས་ལ་དེ་འདྲ་ཡོད་པ་རེད་ཡོད་པ་མ་རེད། དེ་འདི་རྒྱན་ལ་རྒྱལ་རབས་ལོ་རབས་80་པའི་ནང་ལ་ཡོད་པ་རེད། ཡོད་པ་ཡིན་ན་དེ་ཁྲིམས་དང་འགལ་གྱི་འདུག་ཁྲིམས་དང་འགལ་བ་ཡིན་པ་སོང་ཙང་ཨ་ནི་ཁྲིམས་ཀྱི་ཐོག་ནས་ང་ཚོས་ཡང་ཕར་ལན་རྒྱག་ཡས་ཟེར་ན་འདྲ་ཅིག་བཤད་ཞུ་བ་རེད་བ། ད་གཉིས་ནས་གལ་སྲིད་བོད་ཡིག་སློབ་ཀྱི་མེད་ན་ཨ་ནི་རང་སྐྱོང་ལབ་མཁན་མིང་ད་རུང་ད་མུ་མཐུད་བཞག་ག་བཞག་གི་མེད་པ། ག་རེ་ཟེར་ན་རང་སྐྱོང་ལབ་མཁན་དེ་ཚོ་སྐད་དང་ཡི་གེ་དང་འདི་འདྲ་ལ་བལྟས་བཤད་ཡོད་རེད་བ། འོ་དེ་བྱས་ཙང་ད་དེ་87་རེད་ཅིག་ལ་བོད་ལྗོངས་སློབ་གྲྭ་ཆེན་མོའི་གི་སྒེར་ལངས་ཅིག་བྱས་ཡོད་རེད། གཙོ་བོ་དེ་ག་རེ་ཟེར་ན་བོད་ཡིག་བེད་སྤྱོད་གཏང་དགོས་ཡོད་ཟེར་དེ་རེད། བོད་ལྗོངས་སློབ་གྲྭ་འདིའི་ཐོག་ལ་པཎ་ཆེན་རིན་པོ་ཆེ་ཞེ་ས་མ་ཞུ་རྣམ་འགྱུར་དང་འདྲ་བཞིན་དེ་ག་རེ་རེད་ཟེར་ན། ལྷ་སར་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོས་བོད་ཡིག་བེད་སྤྱོད་བྱེད་པའི་རང་དབང་དགོས་ཞེས་སྐད་བརྒྱབ་ཡོད་པ་རེད། ཁོ་ཚོས་རེ་བ་ཞུ་བའི་ཐབས་ལམ་གྱི་བྱེད་སྟངས་དེ་ལ་ང་ཚོས་བསྟོད་བསྔགས་བྱེད་མི་ཐུབ་ཀྱང་། ཁོ་ཚོས་བཏོན་པའི་རེ་བ་ནི་ཚུལ་དང་མཐུན་པ་ཞིག་རེད། བྱས་ཙང་། བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོ་གིས་བོད་ཡིག་བེད་སྤྱོད་བྱེད་པའི་གི་རང་དབང་དགོས་ཀྱི་ཡོད་ཟེར་སྐད་བརྒྱབ་པ་འདི། གནས་ཚུལ་འདིའི་ཐོག་ལ་པཎ་ཆེན་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར་ན། རེ་བ་ཞུ་བའི་ཐབས་ལམ་གྱི་བྱེད་སྟངས་དེ་བསྟོད་བསྔགས་བྱེད་ཐུབ་ཡོད་ཅིག་མ་རེད། ཡིན་ནའང་དགག་པ་རྒྱག་ཡོད་མ་རེད། ནོར་འཁྲུལ་རེད་ཡང་གསུངས་མི་འདུག་ཨ། བསྟོད་བསྔགས་དེ་འདྲ་བྱེད་ཐུབ་ཡོད་མ་རེད། ཡིན་ནའང་ཁོ་ཚོས་བཏོན་པའི་རེ་བ་དེ་ག་རེ་རེད། ཚུལ་དང་མཐུན་པ་རེད་ཟེར། དོན་དངོས་ཐོག་བོད་ལ་བོད་སྐད་ཡིག་སྦྱོང་ཡག་གི་རང་དབང་དེ་ཏག་ཏག་ཁོ་ཚོས་སྤྲད་ཀྱི་མེད་པ་དེ། དེ་ག་རང་ནས་པཎ་ཆེན་རིན་པོ་ཆེས་ག་རེ་ཟེར་ན་ཁ་གསལ་པོ་གསུངས་བསྡད་རྒྱུ་ལོ་ཞིག་འདུག་ཨ། བྱས་ཙང་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་ཐོག་ལ་ག་དུས་ཡིན་ན་ཤུགས་ཞེ་པོ་བསྐྱོན་ཡོད་ན་རེད། ད་དེ་སྐུ་ངོ་ངག་དབང་ངག་དབང་འཇིགས་མེད་དང་པཎ་ཆེན་རིན་པོ་ཆེ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་རེད། བོད་ལྗོངས་ག་རེ་ཟེར་ན་ཚོགས་འདུ་རེད། དེ་ཚོའི་ཐོག་ལ་ཡང་སྲིད་ད་གང་ཅི་མདོར་བསྡུས་ནས་པཎ་ཆེན་རིན་པོ་ཆེ་གིས་ག་རེ་དགོངས་འདུག་ཟེར་ན། ད་བོད་ཡིག་དེ་དངོས་གནས་ཀྱི་ལག་ལེན་རང་ལ་བེད་སྤྱོད་ཡོད་པ་ཅིག་བཟོ་ཡ་དེའི་ཐོག་ལ་ཁྲིམས་ཀྱི་འགན་དབང་མེད་ན་ཁ་ཏ་བསླབ་བྱ་བྱས་བྱས་ད་ཏོག་ཙམ་དཀའ་ལས་ཁག་པོ་བྱེད་ཀྱི་འདུག་ཟེར་ཞིག་ཁྲིམས་ཐོག་རང་ནས་ཁྲིམས་རང་གི་ཨ་ནི་ག་རེ་ཟེར་ན་འགན་སྲུང་ཡོད་པ་ཅིག་དགོས་ཀྱི་འདུག་གསུངས་བྱས་ཨ་ནི། ང་ཕོད་རེད། དེ་ག་ནང་བཞིན་གྱི་ཕུན་ཚོགས་དབང་རྒྱལ་ལགས་རེད། དེ་ག་ནང་བཞིན་གྱི་ཕུན་ཚོགས་བཀྲ་ཤིས་ཞུ་མཁན་ཅིག་འདུག་འོ་འདི་ཚོ་ཚང་མ་ཡར་མར་གྲོས་བསྡུར་བྱས། ཨ་ནི་བྱས་རྗེས་ཨ་ནི་87ལོ་ལ་ཁྲིམས་ཀྱི་ཐོག་ནས་གཏན་འབེབས་བྱུང་རེད། བོད་ལ་བོད་ཡིག་བེད་སྤྱོད་བྱས་ཏེ། བོད་ཡིག་བེད་སྤྱོད་བྱེད་པའི་གྲོས་ཆོད་བཞག་ཐུབ་ཀྱང་གྲོས་ཆོད་དེ་ལག་ལེན་འཁྱོལ་རྒྱུ་པཎ་ཆེན་རིན་པོ་ཆེའི་ཐུགས་ཁྲལ་ཆེན་པོ་འདུག་ཐུགས་ཁྲལ་ཡོད་པ་ག་རེ་བས་རེད་ཟེར་ན་པཎ་ཆེན་རིན་པོ་ཆེས་བཀའ་དེ་གནང་གི་འདུག་བོད་དུ་བོད་ཡིག་བེད་སྤྱོད་སྦྱོང་སྤྱོད་སྤེལ་གསུམ་བྱེད་རྒྱུའི་གཏན་འབེབས་ལག་བསྟར་བྱ་རྒྱུ་དཀའ་མོ་རེད། གཏན་འབེབས་བྱས་ཚར་ཏེ་ལག་བསྟར་བྱེད་རྒྱུ། ཤེས་ཡོན་སྲིད་བྱུས་ལག་གཏན་འབེབས་སྲིད་བྱུས་ཞེས་རེད་ན་གཞི་རིམ་སློབ་གྲྭ་ང་ཚོའི་སློབ་གྲྭ་ཁག་ནང་ལ་ག་འདྲ་ཞིག་འགྲོ་གི་ཡོད་རེད་ཟེར་གྱི་ཡོད་རེད་བ། འདི་ནང་ད་དེ་ལག་བསྟར་དེ་རེད་བ། དེང་སང་ལྷ་ས་ནས་དཔོན་པོ་མཐོ་པོ་བོད་པ་ཡིན་ཟེར་བ་ཚང་མས་བོད་ཡིག་ཡག་པོ་མི་ཤེས་པས། དཀའ་ངལ་ཆེ་ཤོས་དེ་རེད། བོད་ལ་དཀའ་ངལ་དེ་མཐོང་གི་འདུག་རྒྱ་གར་ནང་བཙན་བྱོལ་ནང་ལ་ང་ཚོ་དཀའ་ངལ་མཐོང་གི་འདུག་དབང་ཆ་ཡོད་རྒྱུ་ཚོས་བོད་ཡིག་ཡག་པོ་ཤེས་ཀྱི་མ་རེད། བོད་ཡིག་ཡག་པོ་མ་ཤེས་དེ་དེའི་ཐོག་ལ་སྲིད་བྱུས་སྤེལ་ཡས་དང་ལག་ལེན་བྱས་དེ་ལ་གདེང་ཚོད་དེ་མི་འདུག་སོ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 ་ལ། ཨ་ནི་གདེང་ཚོད་ཡོད་པ་དེ་ལས་ཀ་དེ་བྱེད་བདེ་བོ་ཡོད་རེད་བ། འགན་ཅིག་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། སོ་སོ་སོ་ལ་འགན་ཅིག་དང་ཡོད་རེད་ཁོ། ཁོ་ནུས་པ་ཅིག་དང་སྟོན་དགོས་རེད། འོ་དེ་རེད། བོད་ལ་ག་རེ་ཟེར་ན། བོད་ནང་ལ་འགོ་ཁྲིད་མཐོ་པོ་མང་ཆེ་ཅིག་སྐབས་དེ་དུས་ཨ་ནི་རིག་གནས་གསར་བརྗེའི་སྐབས་ཀྱི་ག་རེ་ཟེར་ན་དམར་སྲུང་དམག་ལ་སོགས་པ་དང་ཧུར་བརྩོན་ཅན་ལ་སོགས་པ་འདི་ཚོས་ཀྱི་མི་མང་པོ་ཅིག་ཧོབ་དེ་ག་ཚོ་ཡར་སླེབས་རེད། ཨ་ལ་བོད་ཡིག་དང་ཞ་ཞོ་ཡི་གེ་ཁོ་རང་ཡག་པོ་ཅིག་མང་པོ་ཅིག་ཡག་ཐག་ཆོད་ཤེས་ཀྱི་ཡོད་མེད་ཧ་གོ་ཡ་མ་རེད། འདིའི་རྗེས་ལ་ཨ་ནི་རིག་གནས་གསར་བརྗེའི་སྐབས་སུ་སློབ་སྦྱོང་ལ་འགྲོ་རྒྱུ་གི་ཕྲུ་གུ་ཚོ་ཡིན་པ་སོང་ཙང་བོད་ཡིག་བསླབ་པའི་རག་ཡོད་མ་རེད་བ། བྱས་ཙང་ཁོ་ཚོ་མང་པོ་ཅིག་ལ་གང་ཅི་ད་བོད་ཡིག་ཡག་པོ་མེད་པ་ཐག་ཆོད་རེད། ད་གྲྭ་པ་ལོག་རྒྱུ་བཟོ་འདྲ་དེ་འདྲ་ཁ་ཤས་ནི་ཡག་པོ་ཡོད་རྒྱུ་དེ་འདྲ་ཡོད་ཆོག་གི་རེད་མ་གཏོགས་གཅིག་གཉིས་འདྲ་ཁོ་ཚོ་ལ་ནི་གོ་གནས་ཡང་རག་གི་མ་རེད། འོ་ད་གནད་འགག་ཆེ་རྒྱུ་རེད། བོད་ཡིག་བྲིས་ན་ཁོ་ཚོས་འདོན་ཤེས་ཀྱི་མ་རེད། ཀློག་ཤེས་ཀྱི་ཡོད་མ་རེད། ད་ཁྱེད་ཚོ་དེར་ཀློག་དགོས་ཀྱི་རེད་བ། ཨོ་དེའི་སྟབས་ཀྱིས་ཁག་པོ་རེད། ཡིན་ནའང་ངས་སེམས་ཐག་བཅད་ནས་ལོ་འགའ་ཡི་ནང་དེ་ལག་ལེན་དུ་བསྟར་ཐུབ་པ་བྱ་རྒྱུ་ཡིན། བོད་ཡིག་ལས་བྱེད་པ་ཚོས་བོད་ཡིག་བསླབ་ཅིག་ཡིག་ཚད་བཏང་ཡས་བཟོས་གནང་རེད། དེབ་ལྔ་པ་དྲུག་པ་བར་དུ་བཏོན་ཡོད་རེད། ང་མཐོང་མྱོང་དེབ་དེ་ཚོ། ལས་བྱེད་ཚོ་ཟུར་ལ་དེ་བྱས་བོད་ཡིག་སྦྱང་ཨ་ནི་ཡིག་ཚད་བཏང་དགོས་རེད། ཡིག་ཚད་མ་ལོན་ན། ལས་བྱེད་དེ་ཡོད་མ་རེད། ལས་བྱེད་ཡིན་དངོས་གཞི་ལས་བྱེད་ཡིན་པ་ཡིན་ན་ལས་བྱེད་བྱེད་མ་ཆོག་ཡ་དེ་འདྲ་བཟོས་རེད། 1988 89 90ཡན་དེ་ཚོ་ལ། བོད་རིགས་ལས་བྱེད་པ་དང་ལས་བཟོ་བའི་གི་བོད་ཡིག་ཀློག་དེབ་ལབ་མཁན་ཅིག་དེབ་ལྔ་པ་དྲུག་པ་བར་དུ་ཡོད་རེད། ཨོ་དེ་ཚོའི་ནང་ལ་དེབ་དེ་ཚོ་ཁ་ཤས་ད་ང་ཚོ་བཙན་བྱོལ་ནང་སླེབས་ཤག་ཐུབ་ལ། བྱས་ཙང་དེ་སྦྱང་བསྡད་དགོས་རེད། ད་དེ་འདྲ་སྦྱང་དགོས་དུས་སྐབས་སུ་ཁ་ཤས་ཡང་ཉོབ་ཀྱི་ཡོད་ཀྱི་རེད། མ་ཤེས་མཁན་དེ་ཚོས་ཨ་ནི་དགག་པ་བརྒྱབ་ཤག་རྒྱ་མི་དང་དགག་པ་རྒྱག་ཡ་ཡིན་པ་ར་སྲིད་བྱུས་ཐོག་ནས་དགག་པ་རྒྱག་ཡ་ཡིན་པ་ར་ང་རང་ཚོ་བོད་པ་རང་གིས་དགག་པ་བརྒྱབ་ཡོད་རེད། ཚགས་པར་དེ་འདྲ་ལས་ཀ་དེ་འདྲ་བྲིས། དབང་ཡོད་ཀྱི་སྒོ་ནས་བོད་ཡིག་སྦྱང་དགོས་པ་དེ་ཁྲིམས་དང་མཐུན་པ་རེད་ཟེར་གསུངས་ན་དེ་འདྲ། ད་བོད་ཡིག་སྦྱང་ཡས་དང་མཉམ་དུ་ང་ཚོས་དེ་འདྲ་ཅིག་གཏན་སྡོད་བཅའ་སྡོད་སློབ་གྲྭ་ཡིན་ན་ཟེར་གྱི་འདུག་བཅའ་སྡོད་སློབ་གྲྭ་དེ་རྒྱ་ནག་གི་སྲིད་བྱུས་དང་པོ་དེ་ལོ་རབས་80པ་ནས་བཙུགས་རེད། ག་རེ་ཟེར་ན་རྒྱ་ནག་གཞུང་གིས་ཤེས་ལྡན་མི་སྣ་གསོ་སྐྱོང་བོད་ནང་ལ་སློབ་གྲྭ་ཡག་པོ་མི་འདུག་ཡག་པོ་མེད་ན་དངོས་གནས་ཡག་པོ་རྒྱག་དགོས་རེད་བ། ཡིན་ནའང་ཁོ་ཚོས་ག་རེ་ལབ་པ་རེད། སློབ་གྲྭ་གསོ་སྐྱོང་བྱེད་ས་ཡག་པོ་མི་འདུག་ཨ་ནི་སྤུ་གུ་དེ་ཚོ་གསོ་སྐྱོང་བྱེད་པར་ག་པར་འགྲོ་དགོས་འདུག་ཟེར་ན་རྒྱ་ནག་ལ་མར་འགྲོ་དགོས་འདུག་རྒྱ་ནག་གི་སློབ་གྲྭ་ཁག་ལ་འགྲོ། ཞིང་ཆེན་ཁག་ལ་བགོས་ཤིང་། ལོ་རབས་80པའི་ནང་ལ། 85ལོར་རྒྱ་ནག་ཞིང་ཆེན་19འི་ནང་བོད་ལྗོངས་འཛིན་གྲྭ་བཞི་པའི་སློབ་གྲྭ་མི་ཉུང་བ་ཞིག་གསར་འཛུགས་བྱས་པ་རེད། ཞིང་ཆེན་19ནང་སློབ་གྲྭ་དེ་ཅིའི་ཕྱིར་ལའང་བསྡད་ཡོད་རེད། དེ་འདྲ་ཡོད་ཀྱི་རེད། བོད་ཕྲུག་གྲངས་1300རྒྱ་ནག་ཏུ་བཙན་ཁྲིད་བྱས་པར། ད་དེའི་ལོ་དེ་ལ་རེད། ད་85ལོ་དེ་ལ། པཎ་ཆེན་རིན་པོ་ཆེས་ག་རེ་གསུངས་འདུག་ཟེར་ན། བོད་ཕྲུག་ཚོར་བོད་ནང་སློབ་སྦྱོང་སྤྲོད་དགོས་པ་ལས་ཆུང་དུས་ནས་བོད་དང་ཁ་བྲལ་ན་བོད་ཀྱི་རིག་གཞུང་དང་གོམས་གཤིས་བརླག་རྒྱུ་རེད། དེ་འདྲའི་གནས་ཚུལ་མང་པོ་བྱུང་ཤག་ནག་ཆུ་གི་ཅིག་བུ་མོ་ཅིག་དེ་འདྲ་ཞིག་མར་བཏང་འབྲོག་མོ་ལོ་ཞིག་ཨ་ནི་ཡག་ཡོད་འདུག་དེ་རྒྱ་ནག་གཙང་མ་རེད་བ། ཨ་ནི་བྱང་ཐང་འབྲོག་པ་སྙིང་རྗེ་ཡིན་ལ་ལོ་གཅིག་ལ་ཐེངས་མ་གཅིག་གཟུགས་པོ་བཀྲུ་གི་ཡོད་ན་མེད་ན་ཧ་གོ་མི་འདུག་དེ་འདྲ་ཡིན་དུས་སྐབས་སུ་ཨ་མས་ཀྱི་ཐུགས་ཁ་ཡོད་དུས་སྐབས་སུ་ཐམས་ཅད་རྦད་དེ་ཅིག་ཕ་འཐམ་རྒྱུ་ལ་བྱེད་ག་བྱེད་དུས་བུ་མོས་བཙོག་སྣང་བྱས་པའི་གི་སྒྲུང་དེ་འདྲ་བཤད་ཡོད་རེད། བྱས་ཙང་ད་གང་བྱས་མི་རིགས་ཀྱི་ལྟ་བ་དང་ལངས་ཕྱོགས་དང་དེ་ཚོའི་གི་ཅིག་ཤ་ཚ་རོ། ཕ་མ་སྤུན་མཆེད་ཀྱི་བརྩེ་བ་འདི་ཚོ་བརླག་འགྲོ་ཡ་གི་ཉེན་ཁ་འདུག་ཟེར། དགག་བྱ་ལ་ཞེ་པོ་གནང་ཤག་ང་ཕོད་དང་དགག་བྱ་གནང་ཤག་སྤུ་གུ་ཁོ་ཚོས་ཡང་སྙན་ཞུ་མང་པོ་བརྒྱབ་ཡོད་རེད། སྤྱིར་བཏང་གི་དུས་སྐབས་དེ་ཚོ། ཡིན་ནའང་ལ་རྒྱ་ནག་གཞུང་དེ་ལ་ག་རེ་ལབ་ཟེར་ན་86ལོ་ལ་པེ་ཅིང་དུ་ཚོགས་པའི་བོད་རོགས་སྐྱོར་ཚོགས་འདུའི་ནང་ལ་ག་རེ་བཤད་འདུག་ཟེར་ན། ཀྲུང་དབྱང་གི་ཧྲུའུ་ཅི་ཁྲུའུ་ཡི་ཧྲུའུ་ཅི་ཧུའུ་ཅིང་ལིང་ལབ་མཁན་འདུག་ཁོས། པཎ་ཆེན་རིན་པོ་ཆེའི་དགོངས་འཆར་ལ་ཁ་གཏད་ལུགས་ཤིག་ལངས་ཀྱི། རྒྱ་ནག་ཏུ་བོད་ཀྱི་འཛིན་གྲྭ་འཛུགས་རྒྱུ་དེར་འཐབ་ཇུས་ཀྱི་དོན་སྙིང་ལྡན་ཡོད་པས་མཐའ་འཁྱོངས་བྱེད་དགོས་ཀྱི་རེད། པཎ་ཆེན་རིན་པོ་ཆེ་དེ་བཙུགས་ན་འགྲིག་གི་མི་འདུག་བོད་སློབ་སྦྱོང་བྱེད་ན་བོད་པ་རང་ལ་བོད་རང་ལ་སྤྲད་དགོས་རེད་གསུངས་དུས་སྐབས་སུ་དེ་མར་ཁྲིད་པ་ན་བརླག་གི་རེད་ལབ་དུས་སྐབས་སུ་ཁོས་ཀྱི་སྲིད་ཇུས་ཀྱི་འཐབ་ཇུས་དོན་སྙིང་ཡོད་པ་རེད། དེ་མཐའ་འཁྱོངས་བྱེད་དགོས་རེད། བྱས་ཙང་དོན་དངོས་ཐོག་80འི་ནང་ནས་བཅའ་སྡོད་སློབ་གྲྭ་བཙུགས་ཀྱོག་བཟོ་འདྲ་རེད་ཟེར་ཞིག་ངས་ཀྱི་ཞུས་འདིར། འཛིན་གྲྭ་དྲུག་པ་ནས་འགྲོ་དགོས་རེད། འཛིན་གྲྭ་དྲུག་པ་ལ་དེ་ལོ་ག་ཚོད་རེད། འོ་དེ་ནས་བྱས་བྱས་ནི་སློབ་གྲྭ་ཐོན་ཐོན་བར་དུ་མར་ལྷག་བསྡད་ཀྱི་རེད། ཨ་ནི་ཆམ་པ་རྒྱབ་ན་བསྡད་ཉན་ཡོད་ཀྱི་མ་རེད། ད་ངས་ཀྱི་གནད་དོན་གཅིག་དེ་དེ་འདྲ་ཞུས་ན་ཟེར་ཚོ་པཎ་ཆེན་རིན་པོ་ཆེ་གིས་མི་རིགས་མཐོང་ཆུང་ལ་འཐབ་རྩོད་གནང་ཡོད་ཅོ་རེད་བ། བྱས་ཙང་སྐུ་ངོ་ད་ལྟ་དེ་གི་རྒྱ་རི་རིན་པོ་ཆེ་འདི་བཀའ་གནང་གི་འདུག་ངས་དྲི་བ་ཅིག་དྲིས་མྱོང་། པཎ་ཆེན་རིན་པོ་ཆེ་ཨ་ནི་ཚོགས་འདུ་འདི་འདྲ་ཆེན་པོ་འདི་ཚོ་རྫིག་པོ་ཞེ་པོ་བྱས་ནས་ཕེབས་ཀྱི་འདུག་ཕྱུ་པ་ན་བཟའ་ཆེན་པོ་ཞེ་པོ་ཅིག་ལྷམ་གོག་དཔེ་དེ་ཡུ་རིང་། ང་ཚོ་བོད་པའི་ཡུ་རིང་ལ་ཉེ་ཆེ་བ། ཨ་ནི་དེ་གོ་ཨ་ནི་སྐད་རྒྱག་ཉེ་དེ་ལ་ཛ་དྲག་ཛ་དྲག་ཟེར། ད་རུང་ལྕགས་དེ་འདྲ་བཏགས་དགོས་ཀྱི་རེད། འགའ་ཤས་ལྕགས་བཏགས་ཡ་དེ་འདྲ་ཡོད་རེད། ཛ་དྲག་ཛ་དྲག་རྒྱུ་མཚན་ག་རེ་རེད་ཟེར་ན། མི་རིགས་ཀྱི་སྤོབས་པ་ངོམ་ཡ་རེད་འདུག་ཅིག་ཚོགས་ཁང་ཁོ་རང་ཡོད་སྐྱོམ་ལ་ཅིག་བཏང་གི་འདུག་གསུངས་སོང་། བྱས་ཙང་རྒྱ་ནག་ཞེ་པོ་མཐོང་ཆུང་བྱེད་ཀྱི་རེད་ང་ཚོ་ལ། བྱས་ཙང་མཐོང་ཆུང་བྱེད་སྟངས་ལ་ཅིག་ག་འདྲ་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་བོད་མི་རིགས་ནི་ཀླ་ཀློ་དང་རྗེས་ལུས་མུན་ནག་གདུག་རྩུབ་ཡིན་པའི་རྣམ་པ་སྟོན་ཆེད་དེ་འདྲ་ཞིག་རེད་ཟེར་རྣམ་པ་སྟོན་ཡ་ཆེད་དུ་མཚོན་ཆ་དབུལ་ཕོངས་དང་སྐྱོ་བོ་ཞེ་པོ་ཡོད་རེད། རྗེས་ལུས། བླུན་རྨོངས། དམུ་རྒོད། སྐྱུག་བྲོ་བའི་རྣམ་པ། ཤ་སྟག་ཡིན་པའི་བོད་ཀྱི་འཚོ་བ་མཚོན་པའི་གློག་བརྙན་མང་པོ་བཟོས་ཡོད་རེད། དཔེ་བཤད་ན་ཞིང་བྲན་བྱམས་པ་ལབ་མཁན་ཞིག་གཅིག་བྱས་ན་རྒན་རབས་པ་ཚོས་གཟིགས་མྱོང་ཡང་ཡོད་འགྲོ། སྐྱེས་མི་ཆོག་པའི་མི། ཁྲེལ་གཞུང་མེད་པའི་དགའ་རོགས། ཁས་ལེན་མི་སྒྲུབ་པ། པ་སངས་དང་ཁོ་མོའི་སྤུན་མཆེད། ད་བྱམས་པ་ལབ་མཁན་གློག་བརྙན་དང་ང་ནས་མཐོང་མྱོང་ཡོད། གཅིག་སྤྲང་པོ་བཟོ་འདྲ་ཅིག་འབྲས་སྤུངས་དགོན་པའི་གི་ནང་ལ་ཡ་ཨ་མའི་དེ་མཉམ་དུ་མཆོད་མཇལ་འགྲོ་བ་བྱས། ཨ་མས་ཡ་དེ་མཆོད་མེ་ཞུ་རུང་ཁོས་གི་གཏོར་མ་བརྐུས་གི་རེད། གཏོར་མ་བརྐུས་ཅིག་བྲོས་ཅིག་ཨ་ནི་སྐུ་ཞབས་ཀྱི་ཞེ་པོ་ཅིག་མཛོ། ཨ་ནི་ཁྲིམས་དང་ཨ་མ་དེ་ཡས་པོ་ཏ་ལ་ཁྲལ་རྒྱག་ག་འདུག་པོ་ཏ་ལ་སྐས་འཛེག་རིང་པོ་ཞེ་པོ་དེ་ཡ་ཁྲལ་རྒྱག་ག་ཡ་སྐྱེ་དུས་ཀྱི་སྡུག་པོ་ཞེ་པོ་དཔེ་དེ་དུག་ལོག་ཚང་མ་ར་རྒྱོ་དེ་འདྲ་ཁྱེར་མ་འདུག་དེ་འདྲ་བཟོས་ཅིག་ཞེ་པོ་དཔེ་དེ་ཁྱད་མཚར་ཞེ་པོ་ཡོད་རེད། ཨ་ནི་སྐུ་ཞབས་ལ་ནི་སྙིང་རྗེ་ཁྱོན་ནས་ཡོད་མ་རེད། ཞེ་པོ་རྫོགས་ཀྱི་རེད། བྱས་ཙང་ད་འདི་འདྲས་ཀྱི་ཅིག་ཞུ་བ་ད། ཅིག་གཟིགས་པ་ན་གློག་བརྙན་འདི་ཚོ་གཟིགས་པ་ན་ཨ་ནི་ཁོ་ཚོས་ཀྱི་ཅིག་མདོར་བསྡུས་ནས་བཤད་ན་ལོ་རབས་80གཡས་གཡོན་འདི་ཚོ་ལ་རྒྱ་ནག་གི་གཞོན་སྐྱེས་འདི་ཚོ་ལ་བོད་པ་ལབ་ན་ག་འདྲ་ཅིག་རེད་ཟེར་ན་དེ་འདྲ་ཞེ་པོ་ཅིག་ཡུལ་སྐོར་སླེབས་ཀྱི་འདུག་ག་རེ་ཟེར་青藏高原ཡིན་ན་ལ་བྱས་བྱས་མཚོ་བོད་མཐོ་སྒང་ཡིན་ན་བྱས་བྱས་ཞེ་པོ་ཅིག་སླེབས་ཀྱི་འདུག་སྐབས་དེ་དུས་བོད་པ་ལབ་ན་འོ་ད་ངས་ཀྱི་བཤད་རྒྱུ་གི་ཅིག་འདུག་འདི་འདྲ་ཅིག་མཐོང་འགྲོ་གི་གང་ཅི་སྐྱུག་མེར་ལངས་ཡ་ཞིག་ཧ་ལམ་དཔེ་དེ་ག་རེ་ཟེར་ན་ཅིག་དེ་འདྲ་ང་ཚོས་ཀྱི་ཅིག་བྱས་པ། ཤིང་ནགས་ཀྱི་ལ་དེ་ཉིད་མི་རིགས་མི་ལ་ཡ་བྱས་པ། འོ་མཐོང་སྟངས་འདི་འདྲ་འདུག་ཅིག་ཁོ་ཚོས་མཐོང་འགྲོ། རྒྱུ་མཚན་ག་རེ་ཟེར་ན་ཚགས་པར་ལ་དེ་འདྲ་བྲིས་ཀྱི་རེད། ལྟད་མོ་ནང་ལ་དེ་འདྲ་བསྟན་གྱི་རེད། དེ་འདྲ་ནང་ད་ཚགས་པར་དང་ལྟད་མོ་ཞེ་དྲག་བསྟན་ཡོད་མ་རེད། ཁོ་རང་ཚོ་བརྒྱུད་ལམ་དེ་རང་རེད། བྱང་ཀོ་རི་ཡའི་ནང་ད་རོ། འོ་བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་ད་འདི་ཚོ་རེད། ཞིང་བྲན་ལབ་མཁན་དེ། དེ་འདྲ་ཡུ་ཊུབ་ཚོར་འདུག་ཟེར་མཁན་ཡིན་ན་སྐྱེས་མི་ཆོག་པའི་མི་ཟེར་དེ། ཨ་ནི་དེ་འདྲ་ང་ཚོས་ཁྲེལ་གཞུང་མེད་པའི་དགའ་རོགས་ཟེར་མཁན་ལ་ཡས་དེ་བོད་པའི་བུ་མོ་ཅིག་གི་རྣམ་པ་མཚོན་དགོས་ཡོད་རེད་དེ། དེ་ནི་བོད་པའི་བུ་མོའི་གཤིས་ཀ་ཁྱོན་ནས་ཡོད་མ་རེད། བས་དེ་འོ་ད་ཐེབས་དེ་འདྲ་མི་འདྲ་བྱེད་མཁན་ཅིག་འོ་བྱས་ཙང་ད་འདི་འདྲ་ཡིན་དུས་སྐབས་སུ་ད་དེ་ཚོ་བལྟས་ན་འགྲིག་གི་མི་འདུག་གསུང་ཡས་ཀྱི་ཡང་སེ་ཡང་སེ་པཎ་ཆེན་རིན་པོ་ཆེ་རྒྱ་ནག་གི་འབྲེལ་ཡོད་ལས་ཁུངས་ལ་བསམ་འཆར་བཏང་ཡས་རེད། ཁ་ས་ཁ་ལ་རེད་བ། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་རྒྱུན་ལས་ཨུ་ཡོན་ཐེངས་20པའི་སྟེང་ལ་བཀའ་ག་རེ་གནང་འདུག་ཟེར་ན། པཎ་ཆེན་རིན་པོ་ཆེ། ང་ཚོ་ནི་ལས་ལ་བརྩོན་ཞིང་དཔའ་ངར་ཆེ་བ་དང་བློ་གྲོས་ལྡན་པའི་མི་རིགས་ཤིག་ཡིན། གུང་ཁྲན་ཏང་གིས་བོད་མི་རིགས་ལ་བ་ཕྱུགས་ཀྱི་འདུ་ཤེས་འཛིན་ཏེ་དང་པོ་འོ་མ་བཞོས། དེ་ནས་སྤུ་བཏོག་བསད། པགས་པ་བཤུས། ཤ་ཟོས། རུས་ཁོག་བཙོང་རྒྱུའི་བསམ་བློ་གཏོང་གི་དེ་འདྲ་ཡོང་གི་མ་རེད། ང་ཚོར་སྣང་མེད་མཐོང་ཆུང་བྱེད་མི་ཆོག་བོད་རྒན་བོད་རྒན་མ་ཤོད། ཅེས་རྣོ་ངར་དྲག་པོའི་དགག་བྱ་ད་དེ་ཚོགས་ཆེན་རང་ལ་རེད། དེ་20པའི་གི་ཚོགས་ཆེན། འོ་འདི་འདྲས་ཀྱི་ག་རེ་ཟེར་ན་ད་ངས་དེ་གནད་དོན་འདི་ཚོའི་ཐོག་ནས་ག་རེ་ཟེར་ན་ད་རྒྱ་ནག་གི་དངོས་གནས་ཀྱི་བོད་ལ་འཛིན་པའི་སྲིད་བྱུས་དེ་ག་འདྲས་རེད་དེ་ཚོགས་ར་རང་ལ་ཁ་གཏད་བཅག་ཅིག་བ་ཕྱུགས་ཀྱི་འདུ་ཤེས་ག་གང་ཤེས་མི་རྒྱུ་བེད་སྤྱོད་བཏང་ཡ་གཅིག་པོ་རེད་བ། བ་བསད་ཅིག་ཤ་ཟ་ག་འོ་མ་མུ་མཐུད་ཅིག་ག་ཉར་ཅིག་འོ་མ་བཞོ་ག་ཟེར་ཞེས་རེད་བ། གང་ཅི་མཐའ་མ་དེ་ཤ་ཟ་དགོས་ཤ་ཟ་རུས་ཁོག་དེ་ཚོ་ཚོང་ཡ་གི་བསམ་བློ་བཏང་གི་འདུག་ཟེར། འོ་དེ་འདྲས་ཅིག་རེད། ད་དེ་ནས་ངས་ཀྱི་ཅིག་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་བར་གྱི་ཅིག་བླ་སློབ་ཟེར་བ་རེད། ཐུན་མོང་གི་ཕན་ཚུན་ཅིག་ཐུགས་འདྲིས་ལུགས་ཅིག་ག་རེ་ཅིག་བྱུང་འདུག་ཟེར་ཏེ་ཅིག་ཞུས་ན་བསམ། མཐའ་མ་དེ། ཆུ་ཚོད་ཡང་ཞེ་དྲག་ཡོད་ཀྱི་མ་རེད། བྱས་ཙང་དེ་ཡིན་དུས་སྐབས་སུ་དེ་རྒྱལ་བ་སྐུ་ཕྲེང་14དང་པཎ་ཆེན་སྐུ་ཕྲེང་10པ་གཉིས་ཐོག་མའི་མཇལ་འཕྲད་དེ་རེད། སྤྱི་ལོ་1952ཟླ་བ་4པའི་གི་ཚེས་པ་28ཉིན་དེ་ཨ་ནི་ལྷ་ས་ལ་མཇལ་འཕྲད་གནང་རེད། ཨ་ནི་དེ་ནས་བྱས་རྗེས་ཨ་ནི་ལྷན་རྒྱས་ལ་མང་པོ་ཞིག་ཕར་ཚུར་འབྲེལ་བ་གནང་ཡ་ཅིག་འགོ་ཚུགས་ཤག་བྱས་ཙང་ད་སྤྱི་ལོ་1959ཟླ་བ་3པའི་ཚེས་པ་10ཉིན་ནི་ཨ་ནི་ད་རྒྱལ་བ་རིན་པོ་ཆེ་17ཉིན་དེ་འདུག་སེ་ཕེབས་པ། ནོར་བུ་གླིང་ནས་ཕར་ཚུར་ལྷོ་ཁ་ངོས་ལ་ཆིབས་བསྒྱུར་གནང་དུས་སྐབས་སུ་ད་པཎ་ཆེན་རིན་པོ་ཆེ་ལ་ཉི་མ་ཁ་ཤས་རྗེས་ནས་གཞི་ནས་མཁྱེན་ཤག་གཞན་ལན་རྒྱག་མཁན་ཡོད་མ་རེད། དེ་དང་ལན་རྒྱག་མཁན་དང་པཎ་ཆེན་རིན་པོ་ཆེ་ལ་ལས་རྒྱ་ཡིག་ཁྲིད་མཁན་ཅིག་དགེ་རྒན་ཅིག་འདུག་ཕལ་ཆེར་ཁོ་ཡིན། ཁོ་རེད་པས། ཆབ་སྲིད་ཀྱི་ལམ་སྟོན་བྱེད་མཁན་ལུགས་ཅིག་འདུག་ཁོ་རེ་རྒྱ་མི་རེད། གང་ཅི་ཁོ་རང་ཅིག་གིས་འདུག་སེ་ད་རྒྱལ་བ་རིན་པོ་ཆེ་འདུག་སེ་ཡས་ད་སྐབས་དེ་དུས་ལོག་སྤྱོད་པས་བཙན་ཁྲིད་བྱས་རེད་སྐད་ཆ་དེ་བཤད་ཀྱི་ཡོད་རེད། ཁོ་ཚོས་བཤད་དེ། རྒྱལ་བ་རིན་པོ་ཆེ་ཐོག་མར་བཙན་ རང་དབང་གིས་ཕེབས་ཀྱི་མ་རེད། ལོག་སྤྱོད་པས་བཙན་ཁྲིད་བྱས་རེད། འདིའི་ནང་ནས་ད་ཟུར་དབང་དབང་ཆེན་དགེ་ལེགས་དང་ཁྲི་བྱང་རིན་པོ་ཆེ་དང་འོ་ད་འདི་ཚོ་ལ་ག་རེ་ཟེར་ན་འགན་ལུགས་གཙོ་བོ་དེ་ཁོ་ཚོ་ལ་ཅིག་གཡོག་ཅིག་བཤད་ཀྱི་ཡོད་རྒྱ་མི། བྱས་ཙང་གང་བྱས་ད་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ཁོ་ལ་གནས་ཚུལ་དེ་ཁོས་ཀྱིས་བཤད་པ་དང་ནི་ཐུགས་ལ་ག་རེ་དགོངས་སོང་ན། རྒྱལ་དབང་ཐམས་ཅད་མཁྱེན་པ་གང་མྱུར་བདེ་ཐང་ངང་ལྷ་སར་ཆིབས་ཕེབས་གནང་ཐུབ་པར་སངས་རྒྱས་ཐུགས་རྗེ་ཅན་གྱིས་མཁྱེན་ཟེར་ཏེ་ཐུགས་ཁྲལ་ཞེ་པོ་ཅིག་གནང་སོང་། འཇམ་དཔལ་རྒྱ་མཚོ་གིས་བྲིས་གནང་རྒྱུ་གི་དེབ་འདི་ནང་ལ་ཡོད་རེད། ད་དེ་དེ་གི་ངས་ཞུ་ཡས་ཞུ་བ། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་བར་ལ་ཨ་ནི་པཎ་ཆེན་རིན་པོ་ཆེ་བཙོན་ཁང་ལ་བཅུག་གནང་ཡས་གཅིག་ཁྱོད་ཀྱིས་ག་རེ་ཟེར་ན་ཏཱ་ལའི་བླ་མ་ལ་ག་རེ་ཟེར་ན་དེ་བསྟོད་བསྔགས་བྱས་སོང་ཟེར་དེ་དེ་རེད། 64་སྨོན་ལམ་ཆེན་མོའི་མཇུག་སྒྲིལ་གཉིས་དེ། བོད་ཀྱི་དབུ་ཁྲིད་རྒྱལ་དབང་ཐམས་ཅད་མཁྱེན་པ་རེད། ཐམས་ཅད་མཁྱེན་པ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་བ་ད་དེ་ཅིག་གསུངས་གནང་ཤག 67་ལོ་ལ་རྒྱལ་དབང་ཐམས་ཅད་མཁྱེན་པ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ལ། བོད་མི་རིགས་ཀྱི་བླ་ན་མེད་པའི་བདེ་སྐྱིད་ཀྱི་འབྱུང་ཁུངས་ཤིག་ཀྱང་རེད། ཐམས་ཅད་མཁྱེན་པ་ལོག་སྤྱོད་པ་རེད་ཟེར་མཁན་དེ་ཚོ་སོ་སོ་དམྱལ་བ་དམྱལ་ཁམས་སུ་ལྷུང་བའི་ལམ་ཁ་བཟོས་ཡོད་པ་རེད། ད་ཁོ་རང་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ལ་ཕར་པཎ་ཆེན་རྒྱལ་བ་རིན་པོ་ཆེ་ལ་དོན་དངོས་ཐོག་པཎ་ཆེན་རིན་པོ་ཆེ་ག་རེ་ཟེར་ན་མཚན་སྨད་ཞུས་ཟེར་ཏེ་ཧུའུ་ཅིན་ཁུས། ཀྲང་ཅིན་ཝུ་གིས་བརྒྱུད་སྐུལ་གནང་མ་སོང་ན་དེ་བྱས་པ་རེད། ཡིན་ནའང་པཎ་ཆེན་རིན་པོ་ཆེས་མཚན་སྨད་ཞུ་བའི་ཚབ་ལ་བཀའ་མོལ་དེ་གནང་ཤག་སོ་སོ་དམྱལ་བ་སུ་ལམ་ཁ་བཟོ་རེད། ངོས་ནས་ཐོག་མཐའ་བར་གསུམ་དུ་རྒྱལ་དབང་ཐམས་ཅད་མཁྱེན་པ་ནི་ཚེ་འདི་ཉིད་སྐྱབས་གནས་ཡིན་པར་ཡིད་ཆེས་ཡོད་ཟེར་བ་ད་བཀའ་སློབ་དེ་གནང་འདུག་བྱས་ཙང་ད་འདི་ལ་བལྟས་རྗེས་བཙོན་འཇུག་གནང་དགོས་ཀྱི་གནད་འགག་ཅིག་དེ་རེད་ཟེར་དེ་རེད། ད་དེ་ག་ནང་བཞིན་ང་ཚོས་ཀྱི་ད་གིན་ངས་གོང་དུ་ཞུས་ཡས་དེ་རེད། པཎ་ཆེན་རིན་པོ་ཆེ་བཙོན་ཁང་བཅུག་གནང་ཡས་ཀྱི་དོན་ཚན་གཉིས་གསུངས་ཡས་དེ་སྐབས་དེ་དུས་ཀྱི་ང་ཚོའི་སྐུ་ཚབ་ཐོག་མ་དེ་ཚོ་ལ་གསུངས་གནང་ཤག་ལྷག་པར་དུ་ནི་རྒྱལ་བ་རིན་པོ་ཆེའི་ཕྱག་བྲིས་ཕར་ཕུལ་ཡོང་དུས་སྐབས་སུ་ཨ་ནི་དབུ་ཐོག་ལ་བཞག་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་བདེ་ཐང་རེད་ཟེར་ཡ་དང་། ལྷག་པར་དུ་དེ་ཐམས་ཅད་མཁྱེན་པ་སྐུ་ཁམས་བཟང་ངང་ཁ་བྲལ་དུ་ཕྱིན་པའི་མི་ལོ་20་ནང་སྐབས་དེ་དུས་ལོ་20་འགྲོ་ཡ་རེད། ངོས་ཀྱི་སེམས་ནང་དུས་ནམ་ཡང་རྒྱལ་དབང་ཐམས་ཅད་མཁྱེན་པ་ཇི་ལྟར་བྱས་ཡོད་དམ་སྙམ་ནས་སེམས་པ་སྡུག་གིས་མནར་བ་འདི་ད་ཆ་དངོས་སུ་སྐུ་ཁམས་བཟང་པོ་བྱས་ཏེ་བཞུགས་ཡོད་པ་ཤེས་དུས་སེམས་ནང་དགའ་ཚོར་ཆེན་པོ་སྐྱེས་བྱུང་ཟེར་ང་ཚོའི་སྐུ་ཚབ་ཚོ་ལ་བཀའ་སློབ་དེ་འདྲ་ཅིག་གནང་ཤག་ད་དེ་ག་ནང་བཞིན་གྱི་གཞོན་སྐྱེས་སྐུ་ཚབ་ད་སྐུ་ངོ་དེ་ཚོ་བཞུགས་ཡོད་ར། བློ་བཟང་སྦྱིན་པ་ལགས་སྐབས་དེ་དུས་ད་ཕོ་གསར་སྙིང་རྗེ་པོ་ཞེ་པོ་ཅིག་འདུག་ཨ། སྙིང་རྗེ་པོ་ལབ་དགོས་རེད། རྫིག་པོ་ལབ་དགོས་རེད། ད་སྐུ་ངོ་ཚ་ཚ་དགུང་ལོ་བགྲེས་པོ་ཞེ་པོ་ཕེབས་འདུག་འོ་ཡ། བྱས་ཙང་། 82་ལོར་རང་སྐྱོང་ལྗོངས་ཀྱི་ནང་ལ་པཎ་ཆེན་རིན་པོ་ཆེ་ད་བཙོན་འཇུག་གི་རྗེས་ལ་ཐོག་མར་ཕེབས་རྗེས་ཨ་ནི་རང་སྐྱོང་ལྗོངས་ནང་ལ་ད་ཏང་རེད། སྲིད་གཞུང་རེད། དམག་མི་དེ་ཚོ་ཚང་མས་ཚོགས་འདུ་ཚོགས་ཆེན་ཅིག་ནང་ལ་བཀའ་སློབ་ག་རེ་ཞིག་གནང་འདུག་ཟེར་ན། ད་སྲིད་ཇུས་འགྱུར་བ་འགྲོ་རྗེས་ད་བོད་འཛུགས་སྐྲུན་བྱེད་དགོས་རེད་ཟེར་སྐད་ཆ་ཡོད་རེད་བ། འདིའི་སྐབས་སུ་བོད་ལྗོངས་གསར་པ་འཛུགས་སྐྲུན་བྱ་རྒྱུར་འབྲེལ་ཡོད་གནད་དོན་ལ་གྲོས་བསྡུར་བྱེད་པའི་སྐབས་འདིར། རྒྱལ་དབང་ཐམས་ཅད་མཁྱེན་པ་དང་ཕྱི་རྒྱལ་དུ་ཡོད་པའི་བོད་རིགས་སྤུན་ཟླ་ཚོ་རང་ཤུགས་སུ་དྲན་གྱི་འདུག་ད་ག་ཟེར་ན་བོད་ཀྱི་གནད་དོན་ཅིག་གི་ཐོག་ལ་གྲོས་བསྡུར་བྱེད་པའི་སྐབས་སུ། ཨ་ནི་རང་ཤུགས་སུ་ག་རེ་དྲན་གྱི་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་དང་ཕྱི་རྒྱལ་ལ་ཡོད་པའི་ང་ཚོའི་གི་བོད་ཀྱི་སྤུན་ཟླ་ཟེར་ན་ད་ང་རང་ཚོ་རེད་བ། དེ་ཤ་ད་བོད་ལྗོངས་བརྙན་འཕྲིན་ལས་ཁུངས་འདི་སྡུག་ཅག་ཞེ་པོ་ལབ་ཀྱི་འདུག་སྔོན་མ་ནས་འདི་འདྲ་རང་ལབ་ཀྱི་མེད། ཕྱི་རྒྱལ་ལ་བཞུགས་པའི་རྒྱལ་གཅེས་བོད་རིགས་སྤུན་ཟླ་ལབ་ཀྱི་འདུག་ཨ་ནི་ང་ཚོ་རྒྱལ་གཅེས་ལ་ཚུད་ཀྱི་མི་འདུག་རང་བཞིན་གྱི་ཕར་སྤུས་སྐྱོ་བཟོ་འདྲ་ཚོར་གྱི་འདུག་ཁྱེད་ཚོ་ཚོར་གྱི་ཡོད་ན་མེད་ན། ང་ཡང་འདྲ་ཞེ་པོ་ཚོར་གྱི་འདུག་སྔོན་མ་ཕྱི་རྒྱལ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཟེར་ལབ་ཀྱི་རེད། བར་སྐབས་ཅིག་ནས་བྱས་ནས་ཕྱི་རྒྱལ་ལ་བཞུགས་པའི་རྒྱལ་གཅེས་བོད་རིགས་སྤུན་ཟླ་ཟེར་དུས་སྐབས་སུ་ད་རྒྱ་ནག་ལ་དགའ་བོ་ཡོད་རྒྱུ་ལབ་ཀྱི་ཡོད་རེད་བ། རྒྱལ་དབང་ཐམས་ཅད་མཁྱེན་པ་དང་ཕྱི་རྒྱལ་དུ་ཡོད་པའི་བོད་རིགས་སྤུན་ཟླ་ཚོ་རང་ཤུགས་སུ་དྲན་གྱི་འདུག་ཁོ་ཚོ་ནི་རང་གི་ཕ་ཡུལ་དང་རྒྱང་དུ་བྲལ་ནས་གཞན་ཡུལ་ལ་གྱར་ཏེ། མེས་རྒྱལ་དང་ཁ་བྲལ་ཞིང་རང་གི་སྤུན་ཟླ་ཡང་ཁ་བྲལ་བ་དེ་ནི་རྒྱལ་གཅེས་ཀྱི་བསམ་པ་ཡོད་མཁན་ཞིག་དང་མི་རིགས་ལ་ཤ་ཞེན་ཡོད་མཁན་སུ་འདྲ་ཞིག་ཡིན་རུང་སེམས་ཀྱིས་མི་བཟོད་པའི་གནས་ཚུལ་ཞིག་རེད། མི་རིགས་གཅིག་པ་ཡིན་པའི་སྤུན་ཟླ་ཆེ་ཆུང་གི་ངོས་ནས་མཚོན་ན་ཁོ་ཚོའི་གནས་བབ་འདི་ནི་དེ་རིགས་ལ་ངོས་ཀྱིས་སྔ་ཕྱི་བར་གསུམ་དུ་དོ་སྣང་དང་སེམས་ཁུར་ཆེན་པོ་བྱེད་ཀྱི་ཡོད། ལྷག་པར་དུ་རྒྱལ་དབང་ཐམས་ཅད་མཁྱེན་པར་དེ་བས་ཐུགས་ཁུར་ཆེན་པོ་ཞུ་གི་ཡོད། ངས་སྙིང་ཐག་པ་ནས་རྒྱལ་དབང་ཐམས་ཅད་མཁྱེན་པ་མེས་རྒྱལ་དུ་ཕྱིར་ལོག་ཕེབས་རྒྱུར་སྤྲོ་སེམས་འཁོལ་བའི་དགའ་བསུ་ཞུ་རྒྱུ་ཡིན་ཟེར་ཅིག་གང་ཅི་མདོར་བསྡུས་ནས་བཤད་ན་བོད་ཀྱི་མ་འོངས་པའི་འབྱུང་འགྱུར་གྱི་ཡར་རྒྱས་གཏང་ཡས་ཀྱི་འདི་འདྲས་ཀྱི་ཐོག་ལ་གྲོས་བསྡུར་བྱེད་པའི་སྐབས་སུ། ཕྱི་རྒྱལ་ལ་ཡོད་རྒྱུ་དང་བཙན་བྱོལ་ལ་ཡོད་རྒྱུ་ལོག་སྤྱོད་པ་ཚོ་ག་རེ་བྱེད་ན་བྱེད་ཟེར་གྱི་མ་ཡིན་པ། རང་ཤུགས་ཀྱིས་ང་ཚོ་ཡང་འདིའི་ནང་ལ་ཐེ་ཇུས་ཡོད་པ་དང་ང་ཚོ་དེའི་ཆ་ཤས་ལ་ཚུད་ཀྱི་ཡོད་པ་དེ་པཎ་ཆེན་རིན་པོ་ཆེའི་ཚོགས་ཐོག་དེ་རང་ནང་ལ་ག་རེ་བཀའ་སློབ་དེ་ར་འཕྲོད་ཀྱི་འདུག་བ། དེ་ག་ནང་བཞིན་གྱི་ཕྱི་རྒྱལ་ལ་ཕེབས་པ་ཡིན་ན་ང་རང་ཚོ་བཙན་བྱོལ་གྱི་བོད་པ་ཚོ་ཡང་ད་བལ་ཡུལ་རེད། ཨོ་སི་ཁྲུ་ལི་ཡ་དེ་ཚོ་ཕེབས་དུས་སྐབས་སུ་ཨ་ནི་ག་དུས་ཡིན་ན་ཁྱེད་རང་ཚོ་ཕྱི་ལོགས་ལ་ཡོད་རྒྱུ་ཚོ་གི་བསམ་བློ་གཅིག་སྒྲིལ་བྱས་ནས་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་ལ་ཉན་པ་ཡིན་ན་ཨ་ནི་བདེ་སྐྱིད་དང་སྟོབས་ཤུགས་ཡོང་གི་རེད། དེ་མ་བྱུང་ན་དཀའ་ངལ་འཕྲད་ཀྱི་རེད་ཟེར་བཀའ་སློབ་ག་ས་ག་ལ་མང་པོ་ཞེ་པོ་ཅིག་གནང་ཤག་དེ་ལྟར་ང་རང་ཚོའི་ཚགས་པར་དང་དེ་ཚོ་ལ་ཀློག་ཡ་དང་ཡོད་རེད་བ། འོ་བྱས་ཙང་དེ་ཡིན་ན་ཨོ་སི་ཁྲུ་ལི་ཡ་ཆིབས་བསྒྱུར་གནང་དུས་སྐབས་སུ་རེད། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ 59ལོ་ལ་ད་འདུག་སེ་ཕར་ཚུར་གཅིག་བཙན་བྱོལ་བཞུགས་གཅིག་བོད་ལ་ལྷག་པ་ནས་བྱས་རྗེས་ཐེངས་མ་གསུམ་ཞལ་པར་བརྒྱུད་བྱས་འབྲེལ་བ་གནང་ཡ་བྱུང་ཤག་འདིའི་ནང་ནས་ཨོ་སི་ཁྲུ་ལི་ཡ་གི་ཞལ་པར་བརྒྱུད་བྱས་འབྲེལ་བ་གནང་དུས་སྐབས་སུ་ལྷོད་ལྷོད་ལ་ཡག་པོ་ཞེ་པོ་ཅིག་བྱུང་གནང་ཤག་འདིའི་གི་སྐོར་གྱི་གནས་ཚུལ་དེ་འདྲ་ཡིག་ཆ་དེ་འདྲ་ཐོན་གྱི་འདུག་ཨ་ནི་ལྷག་པར་དུ་ད་བསྟན་འཛིན་དགེ་ལེགས་ལགས་ཞུ་མཁན་ཁོ་རང་གིས་ཊེབ་རི་ཀོར་ཌར་བྱས་འདུག་སྐབས་དུས་རི་ཀོར་ཌར་དེ་ཁོ་རང་གིས་མར་ཕབ་གནང་ཤག་ཁོ་རང་ལ་མང་པོ་ཞེ་པོ་ཅིག་གནས་ཚུལ་དེ་གསུངས་ཡོད་འདུག་གང་ཅི་འདིའི་གི་ལྷོད་ལྷོད་བྱུང་རྗེས་རྒྱལ་བ་རིན་པོ་ཆེ་ཡང་བཀའ་ག་རེ་གནང་འདུག་ཟེར་ན། ཕྱི་ཡུལ་དུ་རང་དབང་གནང་ལ། ཨ་ནི། བར་སྐབས་གཅིག་ནས་བོད་ནས་གནས་ཚུལ་མཁྱེན་ཚ་རྒྱལ་བ་པཎ་ཆེན་རིན་པོ་ཆེའི་ཐོག་ལ་གནས་ཚུལ་འདྲ་མི་འདྲ་ཚུར་ལེན་མཁྱེན་ཡོང་མཁན་དེ་ཚོས་ཀྱི་བཤད་རྒྱུ་དེ་ཚོའི་ཐོག་ལ་ཨ་ནི་སེམས་འཚབ་དེ་ཚང་མ་ཞི་སོང་། དེ་གི་ངས་ཞུས་ཡིན་པ། རྡོ་རྗེ་ཚེ་རིང་དང་ཟེར་དེ་ཚོ་ལན་མཁྱེན་ཚ་འདི་ནས་བསྐུར་བཞག་ཟེར། བྱས་ཙང་ད་བཀའ་མོལ་འདི་ནས་བྱས་ཅིག་གང་བྱས་ད་རྒྱལ་བ་རིན་པོ་ཆེ་ངོས་ནས་པཎ་ཆེན་རིན་པོ་ཆེ་ལ་ག་རེ་ཟེར་ན་ད་ཅིག་སེམས་ཁྲལ་མེད་པ་ལོ་ཞིག་དངོས་གནས་ཀྱི་ག་རེ་ཟེར་ན་བློ་བདེ་བོ་ཆགས་སོང་གསུང་བ་ཞིག་འོ་འདི་འདྲས་ཞིག་བཀའ་མོལ་མང་པོ་ཞེ་པོ་ཞིག་གསུངས་གནང་ཡོད་ས་རེད་འོ། བྱས་ཙང་ད་གང་བྱས་མདོར་བསྡུས་ནས་བཤད་ན། པཎ་ཆེན་རིན་པོ་ཆེའི་ངོས་ནས་གཅིག་ནས་རྒྱལ་བ་རིན་པོ་ཆེ་ལ་རེད། གཉིས་ནས་ང་ཚོ་ཕྱི་ལོགས་ལ་ཡོད་པའི་གི་བོད་པ་ཚོ་ཡང་ག་རེ་ཟེར་ན་ཅིག་ཐུགས་ལ་བཅངས་ཅིག་ག་དུས་ཡིན་ན་ཚོ་ཅིག་བདེ་སྡུག་ཐོག་ལ་ཞེ་པོ་ཅིག་བཀའ་སྩལ་གནང་གི་འདུག་ཨ། དཔེ་བཤད་ན་སྐུ་ངོ་བློ་བཟང་སྦྱིན་པ་ལགས་ཁོ་ཚོ་ཕེབས་ཡོང་དུས་སྐབས་སུ་འབྲུག་ལ་ང་ཚོ་གི་དཀའ་ངལ་འཕྲད་པའི་སྐབས་སུ་དུས་ཚོད་དེ་ནས་ཡིན་ཟེར། ད་ཁྱེད་རང་ཚོ་འབྲུག་གི་གནད་དོན་དེ་ག་རེ་བྱས་སོང་། དེའི་གནས་ཚུལ་དེ་ག་རེ་ག་རེ་ག་རེ་བྱས་སོང་ཟེར། ལྷག་པར་དུ་ང་ཚོས་ཀྱི་ཅིག་བཙན་བྱོལ་ལ་ཡོད་རྒྱུ་གི་ང་རང་ཚོ་ལ་ཁྱེད་རང་ཚོ་རྒན་པ་ཚོས་ཀྱི་འགན་ལོ་ཡག་པོ་མ་འཁྱེར་ན་ཁྱེད་རང་ཚོ་ཁ་ཁྱད་མཚར་དེ་འདྲ་བཤད་ཡ་ཅིག་མ་ཉེས་ཅིག་དུམ་བུ་གཉིས་རེད་ན་ཨ་ནི་ག་འདྲས་ཡོང་གི་རེད་པས་ཟེར། རྒྱལ་བ་རིན་པོ་ཆེ་གནང་བདེ་བོ་ཡོང་གི་མ་རེད་གསུང་ཡ་གི་བཀའ་སློབ་དེ་འདྲ་མང་པོ་གནང་ཤག་དེ་ང་ཡ་གི་ད་ག་བཤད་རྒྱུ་མ་རེད། ཡིག་ཆ་དེ་རང་རྣམ་པ་ཚོ་གཟིགས་ཉེན་ན་ང་ཚོ་སྟབས་བདེ་བོ་འདུག་བ། ཀློག་ཡ་འདུག་འདུག་བ། ད་མཐའ་མ་དེ་རེད། མཐའ་མཇུག་དགུ་པ་དེ། ད་1989ལོ་ཟླ་བ་ད་དང་པོའི་གི་ཚེས་པ་25། 6 7 8 དེ་ཚོ་ལ་ད་འདིའི་ནང་ལ་བོད་ཆོལ་ཁ་གསུམ་གྱི་འུར་ཤོབ་ལ་བལྟས་ཚེ་སྐྱག་རྫུན་ལ་ཕྱེད་ཀ་བལྟས་ཆུང་ཆུང་བརྒྱབ་པ་ཡིན་ན་གང་བྱས་བོད་སིལ་བུར་འཐོར་བ་ནས་བྱས་རྗེས་ང་ཚོས་བོད་ཆོལ་ཁ་གསུམ་ཟེར་ཏེ་རྡོག་རྡོག་ལ་བསྒྲིལ། བླ་མ་ཆེན་པོ་དང་དཔོན་པོ་ཆེན་པོ་རྡོག་རྡོག་ལ་བསྒྲིལ་རྗེས་དེ་འདྲའི་གི་ཚོགས་འདུ་ཚོགས་མྱོང་ཧ་ལམ་མེད་སྐྱོ་སོ་ར་རེད། ཧ་ལམ་མེད་སྐྱོ་སོ་ར་རེད་ད། འུར་ལུ་ཅིག་བལྟས་རྒྱབ་པ་ཡིན་ན། བྱས་ཙང་ད་89ལོ་ལ་དེ་འདྲའི་ལུ་ཅིག་བྱུང་ཡོད་རེད། གང་བྱས་ད་འདིའི་ནང་ལ་ཁམས་ཀྱི་བླ་མ་གྲགས་ཅན་ཡོད་རེད། ཨ་མདོ་གི་བླ་མ་གྲགས་ཅན་ཡོད་རེད། ད་ལྷ་ས་དབུས་གཙང་ངོས་ཀྱི་བླ་མ་གྲགས་ཅན་ཡོད་རེད། མཉམ་དུ་ག་རེ་ཟེར་ན་ད་ས་གནས་སོ་སོའི་དཔོན་པོ་ཡོད་རེད། མཚོ་སྔོན་ཞིང་ཆེན་གྱི་དཔོན་པོ་ཟེར་སོ། ཁྲོན་ཞིང་ཆེན་གྱི་དཔོན་པོ་ཟེར་སོ། ད་འོ་ད་ཆ་ཚང་ལ་འཛོམས་རྗེས་གཞི་ནས་ད་བོད་ཀྱི་གནད་དོན་མང་པོ་ཐོག་ལ་ཕྱག་ལས་གནང་རྗེས་དེའི་ནང་ལ་ད་རུང་ད་ང་ཚོའི་གི་སྡོམ་ཚིག་ཆེ་ཤོས་ཅིག་ག་རེ་བསྐྱོན་གནང་ཡོད་རེད་ཟེར་ན། ལོ་40འགྲོ་གི་ཡོད་རེད་སྐབས་དེ་དུས། ལོ་ངོ་40ནང་ལ་རྒྱ་ནག་གིས་བོད་ལ་རོགས་སྐྱོར་བྱས་ཡོད་རེད་ཟེར་ན་རོགས་སྐྱོར་བྱས་ཡོད་རེད། རོགས་སྐྱོར་ག་ཚོད་བྱས་ཡོད་རེད་ཟེར་ན་ཧང་སང་མང་པོ་བྱས་ཡོད་རེད། ཡིན་ན་ལ་ཡང་ང་ཚོས་བློས་བཏང་བ་དང་རོགས་སྐྱོར་བྱས་པ་གཉིས་བསྡུར་བ་ཡིན་ན། ང་ཚོས་བློས་བཏང་བ་དེ་ད་ལྟ་རོགས་སྐྱོར་བྱས་པ་དེ་ཁ་གསབ་བྱེད་ཐུབ་མེད་ཟེར་ཞིང་། ང་ཚོས་བཀའ་མོལ་ཡང་སྲིད་དང་དེ་ཚོ་ལྗིད་ཁོག་ཆེན་པོ་ལ་རེད་བསམ་བསམ་རེད་ཅིག་ཡར་རྒྱས་བཏང་ཡོད་རེད་ཟེར་ཡར་རྒྱས་བཏང་ཡོད། ཡིན་ནའང་གཏོར་བཤིག་བཏང་བ་དེ་ད་ནང་ག་རེ་རེད། གྱོང་ཤོར་རྒྱུ་དེ་ཚུར་ཁ་གསབ་བྱེད་ཐུབ་ཡོད་མ་རེད་གསུངས་ན། དེ་ག་ནང་བཞིན་གྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་ཞུ་ཡ་དེ་ཚོ་ལ་བཀའ་སློབ་ཡག་པོ་ཞེ་མང་པོ་ཞེ་པོ་དེ་འདྲ་གནང་ཞིང་། འོ་ད་འདིར་འོ་འདི་གི་ཚོགས་འདུ་སྐབས་སུ་རེད། ད་དགོངས་པ་གཤིས་ཀའི་ལོ་ཅིག་དང་རྟགས་ལོ་ཅིག་མང་པོ་ཞིག་བསྟན་ཡོད་ཀྱི་ཡོད་ཟེར། སྐབས་དེ་དུས་ག་ཟེར་ན་སྐུ་པར་དེ་ཞེ་པོ་བཀྲམ་གནང་ཤག་ལས་བྱེད་དེ་ཚོ་ལ་སྐུ་པར་དེ་སྤྲད་ཤག་ཤི། དེ་འདྲ་ཧུའུ་ཅིན་ཐའོ་ཁོ་རང་ལ་སྐུ་པར་ཞིག་ད་ཚང་མ་ལ་སྤྲད་ཤག་ང་ཚོའི་བླ་མ་སྤུ་གུ་ཚང་མ་ཨ་ནི་མི་མང་ལ་ཞེ་པོ་ཅིག་མར་བཀྲམ་གནང་ཤག་སྐུ་པར་བཀྲམ་གནང་ཤག་ད་དེ་སྐུ་པར་མཐའ་མ་དེ་རེད། སྤྱི་ལོ་1989ཟླ་བ་དང་པོའི་ཚེས་པ་27གྱི་ལ་གོ་མ་རེད་པས། བདུན་གྱི་དགོང་དྲོ་དེ་གང་ཟེར་ན་ད་ཕོ་བྲང་ཞིག་རྙེད་དེ་ནང་སྐོར་དེ་ཚོ་ལ་ཉི་མ་གསུམ་རེ་ཅིག་ཐུགས་སྤྲོ་ལ་དེ་འདྲ་བཏང་གནང་རེད། ང་ཚོ་མི་ཚང་མ་ལ་ད་གཞས་ཞབས་བྲོ་དེ་འདྲ་ག་རེ་བརྒྱབ་ཤི་དེ་ཤ་སྒོར་གཞས་ཟེར་ཞིག་འདུག་འོ་དེ་འདྲ་ལོ་ཞིག་ཨ་ནི་ཕྱི་པོ་ཕྱི་པོ་སྐུ་པར་སྒྲོན་ན་མཚན་མོའི་གུང་ལ་སྐུ་པར་སྒྲོན་གནང་རྒྱུ་ཞིག་རེད། འོ་དེ་འདྲའི་ལོ་ཅིག་རེད་འདུག་ད་གང་ཅི་ད་པཎ་ཆེན་རིན་པོ་ཆེའི་སྐོར་ལ་ཨ་ནི་འདི་ད་སྐུ་མྱ་ངན་ལས་འདས་ཤིག་འདི་བླ་མ་འདི་རྒྱ་ཡེ་རིན་པོ་ཆེ་བྱས། ཕ་ཡི་བླ་མ་ཚེ་རིང་ཟེར་ད་ཡང་སྲིད་ངོས་འཛིན་དང་འབྲེལ་བའི་ཐོག་ལ་རྒྱ་ནག་གི་ཐོག་ལ་ཅི་བྱེད་དེ་སྒྲུབ་བྱེད་མཁན་བཟོ་འདྲ་བྱེད་པ་བླ་མ་ཚེ་རིང་ཞུ་མཁན་འོ་ཁོང་རང་རེད། ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་རྒན་གཙང་ཕྲུག་སྟོབས་ལགས་ཀྱིས་ད་རྒྱལ་བ་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་གི་མཛད་རྗེས་ད་དུས་ཚོད་ཐུང་ཐུང་འདི་ནང་ལོགས་ལ་ནི་ཟབ་ཞིང་རྒྱས་པ་གནང་བ་དེ་ལ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཞུ་གཏུག་ཚན་པ་དང་དེ་ནང་བཞིན་འགྲེམས་སྟོན་ཁང་ངོས་ནས་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་ནི་སྐུ་ངོ་ཀརྨ་ཆོས་དབྱིངས་ལགས་ལ་རྒན་ལགས་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་ཅིག་དང་མཇལ་དར་ཅིག་ཕུལ་རོགས་ཞུ་ཡ་ཡིན།